བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ད་ཁ་ལོག་རེད། ང་ཚོ་དང་པོ་ད་རིང་འགྲོ་བསྡད་ཀྱི་གྲོས་ཚོགས་འདི་ནང་ལོགས་ལ་ཨ་ནི་ད་ཁ་ལོག་རེད། སྐད་ཆ་ཨེ་འདྲས་འདྲ་བོ་ཞིག་ཐོན་གྱི་འདུག་ཨ་སི་ཨ། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་བཀའ་མོལ་གནང་མཁན་མང་པོ་ཞིག་ཡོད་ས་རེད། ད་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་གསུང་གི་འདུག་ངེས་པར་དུ་དགོངས་པ་བཞེས་རོགས་གནང་། དེ་སྤྱི་ཚོགས་དྲ་ལམ་ནང་གསུང་མཁན་དེ་གས་ལ་ཡ་དངུལ་འདྲ་བོ་ཅིག་རག་གི་ཡོད་ས་རེད་དེ། བྱས་ཙང་དུ་དངུལ་དེ་ལ་བརྟེན་ནས་བོད་མི་རིགས་ཀྱི་ཨ་ནི་མཐུན་སྒྲིལ་ལ་ཡ་དོ་ཕོག་འགྲོ་གི་འདུག་ན་དེ་བློས་གཏོང་གནང་རོགས་གནང་ཞེས་དེ་ནས་དེ་རིང་རེ་བ་ཞུ་ཡས་ཡིན། ང་ཚོ་ལ་ཡ་གཅིག་མི་འདུག་གཉིས་མི་འདུག་ཟེར་འཆར་དགོས་ཀྱི་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཆར་གྱི་རེད། ཁོ་ཚོ་ག་བ་ལ་ཞེད་ཀྱི་ཡོད་རེད་ཟེར་ན་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཆེན་པོས་བཙུགས་པའི་གི་སྒྲིག་འཛུགས་དེ་ལ་ཞེད་ཀྱི་ཡོད་རེད། ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་དེ་ལ་ཡ་ཨ་ནི་སྒེར་མི་གཅིག་གི་ཨ་ནི་གཅིག་དབང་ཤེད་འགྲོ་ས་མེད་པ་དེ་ལ་ཁོ་ཚོས་ཞེད་ཀྱི་ཡོད་རེད། འདི་འགྲོ་བའི་དཔང་རྟགས་ག་རེ་རེད་ཟེར་ན་དཔལ་ལྡན་སྲིད་སྐྱོང་མཆོག་དམ་འབུལ་སྐབས་ལ་ཡ་བལ་ཡུལ་ནས་ཨ་ནི་མི་མ་བཏང་རོགས་གྱིས་ཟེར་མཁན་གྱི་ཨ་ནི་ཁོ་ཚོའི་ཞུ་བ་འཐེན་སྟངས་ད་ག་རང་ནས་ང་ཚོས་ཧ་གོ་གི་རེད། དེ་གིས་ང་ཚོའི་སྟོབས་ཤུགས་དེ་སྒྲིག་འཛུགས་དེ་ལ་ཡོད་པ་དེ་ང་ཚོས་མཁྱེན་ཐུབ་ཀྱི་རེད། སྐད་ཆ། བཀྲ་ཤིས་བདེ་ལེགས་མི་མང་། ད་འདི་ཁག་ཅིག་རེད་ར། ངས་ད་རིང་དེ་ནས་མ་ད་སྤྱི་ཚོགས་ནང་ནས་དྲ་རྒྱ་སྒང་ལ་བུད་མེད་བཙན་གཡེམ་གྱི་སྒང་ལ་བཤད་དེ་བཤད་བསྡད་པའི་གི་སྒང་ནས་ངས་གྲོས་ཚོགས་ནང་ལ་བཀའ་ཤག་ནང་ལ་ང་རང་ཚོའི་གི་ཡང་ད་འཛིན་སྐྱོང་གི་འོག་ལ་སུ་དང་སུ་སླེབས་ཀྱི་ཡོད་ན་དང་པོ་ད་རིང་གྲོས་ཚོགས་ནང་ལ་སྤྱི་འཐུས་45་དམ་འབུལ་ཕུལ་བ་རེད། ད་ག་ནང་བཞིན་གྱི་བཀའ་བློན་དམ་འབུལ་ཕུལ་བ་རེད། དེ་ག་ནང་བཞིན་གྱི་སྲིད་སྐྱོང་དམ་འབུལ་ཕུལ་བ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་དམ་འབུལ་ཕུལ་བ་རེད། སུ་གང་ཅིག་ལ་བཀྲ་ཤིས་བདེ་ལེགས་རྩ་བ་ཉིད་ནས་མེད། མེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན་ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ལོགས་ལ་སྔོན་འགྲོ་ནས་བྱས་ནས་ཡག་པོ་བྱུང་མེད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ང་རང་གིས་ཡི་གེ་བཏང་པ་ཡིན། ཡིག་ལན་ཚུར་སླེབས་པ་རེད། སྐབས་རེ་ང་ལ་དེ་ག་རེ་ཟ། ག་ལབ་ཀྱི་རེད། དེ་ཁོ་རང་ཚོ་གི་སྒྲིག་གཞི་གི་ངང་ནས་ཡི་གེ་བྲིས་དགོས་ཀྱི་འདུག་ཨ་ནི་ལི་གལ་ཕོར་མེཊ་སྒང་ལ་བྲིས་མི་འདུག་མདོག་མདོག་བཤད་ནས་ངས་འདི་སྒང་ལ་དུས་ཚོད་མང་པོ་ཅིག་བཏང་ནས་ཡི་གེ་བྲིས་པ་རེད། ད་ད་རིང་གི་ཉིན་མོ་ལ་ཨ་ལན་ད་ལན་ཡོད་མ་རེད། ང་ཚོ་སྤྱི་ཚོགས་དེ་ནང་ལོགས་ལ་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ནས་ཁྲིམས་དང་སྒྲིག་གཞི་སྒང་ལ། སྤྱི་མང་གཏུག་བཤེར་གཏུག་གི་ཡིན་ལབ་ན་རེད། ཁྲིམས་ཐོག་སྒང་གཏུག་གི་ཡིན་ལབ་ན་རེད། དང་ཤོས་ང་ཐོན་ཡོད་རེད། ངས་སྐད་ཆ་དེ་སུ་གང་ཅིག་གིས་བཤད་རོགས་ཡ་བྱེད་དགོས་ཡོད་མ་རེད། བཤད་ཀྱི་ཡོད་མ་རེད། བདག་པོ་རྒྱག་དགོས་ཡོད་མ་རེད་རོ། ད་ག་ནང་བཞིན་གྱི་ཊི་ཨེལ་ཨེ་འདི་ནང་ལོགས་ལ་ཐེངས་གཅིག་མ་རེད། ཐེངས་གཉིས་ཙམ་ཡར་འཛུལ་ཙམ་བྱས་མར་ཐོན་ཙམ་བྱས་ཡང་ཡར་འཛུལ་ཙམ་བྱས། ད་ད་རིང་གི་ཉིན་མོ་ལ་ཨ་ལན་ད་ལན་ཅི་ཡང་ཡོད་མ་རེད། ད་དེའི་རྗེས་ལ་ད་རིང་གི་ཉིན་མོ་ལ་ད་ག་བ་ག་ས་ནས་ཁྲིམས་ཐོག་ལ་གཏུག་ག་ཡོང་དུས་སྒང་ལ་བལ་ཡུལ་ནས་སླེབས་འདུག་ཨ་ནི་ཁེ་ན་ཌ་ནས་སྔོན་མ་མི་ལོ་3་རྒྱ་གར་བསྡད་བསྡད་རྒྱུ་ཅིག་གིས་གཏུག་གི་འདུག་དེ་ནས་མ་དེ་ནས་ཡང་སྐུ་ཞབས་གཉིས་སླེབས་འདུག་ལ། ད་དེ་རིང་ཁ་སང་མི་གས་ཁྲིམས་ཐོག་ལ་གཏུག་མཁན་མང་པོ་ཅིག་འབྱོར་ཡོད་པའི་སྐད་ཆ་རེད་ཤག་ཨ་ནི་ཌོག་ཊར་ཏཱ་ར་ལགས་ཀྱི་གནས་སྟངས་ཡང་ད་ག་ལེ་ག་ལེ་གོ་ཡ་མི་འདུག་བར་སྐབས་ཅིག་ལ་དཔེ་མང་པོ་གོ་ཡ་འདུག་ཌོག་ཊར་ཏཱ་ར་ལགས་ཀྱིས་ཁྲིམས་ཐོག་གཏུག་གི་ཡོད་རེད་ལབ་ནས་རོ། ད་ད་རིང་ཉིན་མོ་ལ་གོ་ཡ་མི་འདུག་རོ། ང་རང་ཁ་ཅིག་དེ་ནི་མེད། ཉི་མ་དང་པོ་ནས་ཁོ་རང་ཚོ་གིས་ད་རྐང་བཙུགས་ནས་ཁ་བསུབ་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ངས་ཀྱི་ང་རང་འདི་མི་ཚེ་འདི་ལ་རོ། སྐྱེས་ནས་གསུངས་པ་མི་ཚེ་འདི་ནང་ལ་བོད་པ་ཅིག་ཡིན་པའི་གི་ངང་ནས་ང་རང་ཚོ་སྒྲིག་འཛུགས་ཀྱི་ངང་ནས་དང་། ག་རེ་བྱེད་དགོས་ཡ་དེ་ཆ་ཚང་བྱས་ནས་ད་འདོད་ཡིན་ནའི་ང་ཚོ་གི་ཐོབ་ཐང་རྩོད་མེད། གོ་གནས་རྩོད་མེད་རོ། ཨ་ནི་ཉམ་ཐག་ཡ་རྩོད་མེད། དེ་ནས་གཞིས་ཆགས་ཡ་རྩོད་མེད་རོ། ས་ཆ་ཡ་རྩོད་མེད། ཁང་པ་ཡ་རྩོད་མེད། སློབ་གྲྭ་འགྲོ་ཡ་གི་ཐོབ་ཐང་ང་ལ་སྤྲད་དགོས་ཀྱི་ཡོད་ལབ་ནས་ང་གི་དེ་རྩོད་མེད་རོ། དྲང་པོ་དྲང་བཞག་ཅིག་རྩོད་རྒྱུ་དེ་སྒང་ལ་དེ་ལ་ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། ཐེངས་མང་པོ་བརྡབ་ཡོང་དུས་སྒང་ལ་ད་དེ་འདྲའི་སྒང་ལ་ག་ལབ་དགོས་རེད། ད་དུང་ཅིག་དཔལ་འབྱོར་ཅིག་རག་གི་མེད་འགྲོ། ཅིག་བཤད་བསྡད་ཀྱི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཕལ་ཆེར་འདི་ང་ལ་གཅིག་པོ་ཡང་ལབ་ཡིན་ས་མ་རེད། འདི་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་མཁན་མང་པོ་ཡོད་ཡིན་ཙང་ཁོང་ཚོ་ལ་ཡང་ལབ་ཀྱི་ཡོད་ས་རེད། དེ་ཡིན་ན་ཡང་ང་ལ་གོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། གང་ལབ་ན་དྲ་རྒྱ་སྒང་ལ་ངས་ཀྱིས་སྐད་རྒྱག་གི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཁོ་རང་ཚོ་གི་ཧ་གོ་ཡ་དེ་ག་རེ་ལབ་པ་ཡིན་ན་ད་རིང་ཁྱེད་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་2026་ནས་བྱས་ནས་ཡ་བདམས་བཞག་རྒྱུ་འདྲ་བོ་དང་ཨ་ནི་དམ་འབུལ་ཕུལ་བསྡད་མཁན་དེ་ཚོ་སུ་གང་ཅིག་ལ་ངོས་ལེན་རྩ་བ་ཉིད་ནས་མེད་དོ་ལབ་ནས། དེ་ཅིག་ཁྱེད་རང་ཚོ་ཨམ་ཅོག་དེ་གཙང་མ་བཟོ་རོགས་བྱེད་ཨ་ལས། ཁྱེད་རང་ཚོ་གོ་དགོས་ཡ་དེ་འོ་དེ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཡོད་མཁན་ཁོ་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་ལ་ངོས་ལེན་མེད། ད་ག་ནང་བཞིན་གྱི་དབུས་འོས་བསྡུ་ལྷན་ཁང་གི་འོས་བསྡུ་འགན་འཛིན་དང་བཅས་པའི་ཁོ་རང་ཚོ་མའོ་གསུམ་དེ་ཁོ་རང་ཚོ་ལ་ངོས་ལེན་མེད། མེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་གིས་དངོས་གནས་དཀའ་ངལ་ནང་ལ་མྱངས་ནས་སྐད་རྒྱག་གི་ཡོད་རེད། ཕྱོགས་གཅིག་གིས་ དོན་དག་མེད་ས་དག་པ་འཆར་གྱི་ཡོད་རེད། འདས་པའི་གི་ལོ་བཞི་ལྔ་དེ་ད་ལྟ་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་17འདྲ་བོ་ཅིག་16འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་འདས་པའི་སྐབས་དེ་ལ་དངོས་གནས་ད་དངོས་གནས་སྲིད་སྐྱོང་ལ་བརྙས་བཙང་མཁན་མང་པོ་བྱུང་སོང་ན། ངའི་སྐད་ཆ་ལ་བདག་པོ་སྤྲད་མཁན་རག་ས་མ་རེད་ཨ་བསམ་ནས་ང་རང་གི་སོ་སོ་བསྡད་ས་ལ་བསྡད་ནས་གང་ཐུབ་ཐུབ་ངས་ཀྱི་སྲིད་སྐྱོང་ལ་རྒྱབ་སྐྱོར་ཡིན་པའི་གི་རྣམ་པ་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་རེད་ཡིན་ད་ཡིན་བསམ་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་སྒང་ནས་སྲིད་སྐྱོང་ལ་རྒྱབ་སྐྱོར་བྱས། ང་རང་ཚོ་གི་སྤྱི་འཐུས་ཚོ་ལ་རྒྱབ་སྐྱོར་བྱས་ནས་ང་རང་ཚོ་གི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱས་ནས་དེ་ཁ་བཙགས་དེ་ངས་དེ་ཚོ་ལ་ཁ་མ་ལན་འདེབས་འདྲ་འདྲ་རྒྱག་དགོས་ན་ག་ལ་འདི་ང་བོད་པ་ཅིག་ཡིན་ཙང་ང་རང་གི་འགན་ཅིག་ཆགས་ཀྱི་ཡོད་རེད་ཨ་བསམ་ནས་ཡིན་པ་དེ་ཡིན་པ་བཤད་ན་མ་གཏོགས་གཞན་ངས་ཀྱི་དྲང་པོ་བཤད་བསྡད་རྒྱུ་དེ་སྒང་ལ་རྩབ་བརྒྱབ་ནས་ཁོ་རང་ཚོའི་དྲང་པོ་ཡིན་མདོག་མདོག་བྱས་ནས་སླེབས་དུས་སྒང་ལ་ཨ་ནི་ང་ལ་དྲང་པོ་རག་གི་མེད་ཡིན་ཙང་ངས་མུ་མཐུད་ནས་དྲང་པོ་རྩོད་པ་ཡིན་ར། མུ་མཐུད་ནས་དྲང་པོ་རྩོད་པ་འདི་ལ་ད་ལྟ་བར་དུ་བདག་པོ་རྒྱག་གི་ཡོད་མ་རེད། ད་འདས་པའི་གི་ལོ་འདི་ནང་འདི་འདྲའི་མང་པོ་ཅིག་ནང་ལ་ཁ་ཤས་ང་ལ་བརྙས་བཙག་གི་རེད། ག་ལ་འོ་ལ་ཁྱོད་རང་ལ་བདག་པོ་སྤྲད་མཁན་རག་གི་མི་འདུག་བ། ཁྱོད་དངོས་གནས་རང་སྨྱོན་མ་རེད་ལབ་གི་རེད། ཨ་ནི་ཁྱོད་རང་ཚོ་གི་སྨྱོན་མ་ཡིན་པའི་གི་ལྟ་རྣམ་པ་ཅིག་སྟོན་གོ། དེ་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ད་རིང་འདིར་གཞི་རིམ་མི་མང་གི་ནང་ཁོག་ནང་ཁོག་ནས་ཨ་ནི་ང་ལ་བརྙས་བཙག་མཁན་མང་པོ་ཅིག་སླེབས་ཡོད་དུས་སྒང་ལ། ཨ་དེ་གི་རྟགས་མཚན་ག་རེ་སྟོན་གོ་ལབ་དུས་སྒང་ལ། ང་རང་ཚོ་སྒྲིག་འཛུགས་དེ་རྐྱང་རྐྱང་བཟོ་གི་འདུག་ན། ང་རང་ཚོ་བཀྲ་ལམ་པ་ར་གི་མི་དེ་ཚོ་བཟོ་གི་ཡོད་མ་རེད་ད། ང་ཚོ་སྒྲིག་འཛུགས་དེ་རྐྱང་རྐྱང་བཟོ་གི་འདུག་ན་ཁྱོད་རང་ཚོ་སྒྲིག་འཛུགས་ནང་ལོགས་ལ་རྐུབ་བཀྱག་སྒང་ལ་བསྡད་དེ་ངས་དེ་ཚོ་བཟོ་གི་ཡོད་རེད། ཁྱེད་རང་ཚོ་གི་འདི་གང་ག་བདག་པོ་རྒྱག་མ་ཐུབ་པ་མ་རེད། ད་ཉི་མ་དང་པོ་ནས་རྙོག་དྲ་ཅིག་བཤད་ཀྱི་འདུག་ན་རྙོག་དྲ་འདི་ག་བ་ལ་ཐུག་འདུག་ལབ་ནས་ཁོ། ག་ས། ས་གནས་ཀྱི་དོན་གཅོད་ཀྱི་ངོ་བོ་ནས་འབྲེལ་བ་བྱས་ནས་དེ་མི་སུ་དང་སུ་ཡིན་ན་དེ་ཚོ་ལ་འབྲེལ་བ་བྱས་ནས་ཕར་ཨོ་ཕིས་ནང་ལ་སྐད་བཏང་ནས་ཨ་ནི་ཡིག་ཐོག་ལ་ཕབ་ནས་ལས་འགུལ་ཅིག་སྤེལ་བ་ཡིན་ན་དེ་ཚོ་ཁ་རྒྱག་མཁན་དེ་འདྲའི་མང་པོ་ཡོང་གི་རེད་བསམ་གྱི་མི་འདུག་དམིགས་བསལ་གྱི་ང་ཚོ་རྩ་དོན་སྒང་ལ། རེད་བ། དམིགས་བསལ་གྱི་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་བཟོས་བཞག་རྒྱུ་གི་སྒྲིག་འཛུགས་འདི་སྒང་ལ་ཡིན་པ་ཡིན་ན་ཁ་རྒྱག་མཁན་དེ་འདྲ་མང་པོ་སླེབས་ཀྱི་རེད་བསམ་གྱི་མི་འདུག་ད་ཁྱོད་རང་ཚོ་གི་ཁ་རྒྱག་ཡག་གི་གོ་སྐབས་རྐང་བཙུགས་ནས་བཟོ་གི་ཡོད་ཡིན་ཙང་ཁྱོད་རང་ཚོ་ཕ་གིའི་སྒྲིག་འཛུགས་ནང་སླེབས་བསྡད་མཁན་དེ་ཚོ་སོ་སོ་འོས་དང་ཐོབ་ཐང་དང་གོ་གནས་ཀྱི་ཆེད་དུ་སླེབས་ཀྱི་ཡོད་ཡིན་ཙང་ཨ་ནི་དེ་ཚོ་དེ་རྐང་བཙུགས་ནས་བཤད་ཡག་ལ་མང་པོ་ཅིག་བཞག་བཞག་གི་ཡོད་རེད་བ། དེ་འདྲས་བྱས་ནས་འགྲིག་གི་ཡོད་མ་རེད་ད། དྲ་རྒྱ་སྒང་ལ་བསྡད་མཁན་དེ་ཚོ་ལ་པེ་ཤག་རག་གི་ཡོད་རེད་ལབ་ན། ཨ་ནི། རག་གི་ཡོད་པ་ཡིན་ན་ཁྱེད་རང་ཚོ་གི་རག་པ་གི་དཔང་རྟགས་ཤིག་སྟོན་དགོས་རེད་མ་གཏོགས་ཁྱེད་རང་ཚོའི་སྒྲིག་འཛུགས་སྒང་བསྡད་ནས་ཁ་ནས་ད་ག་ཚོད་གང་བྱུང་མང་བྱུང་བཤད་བཞག་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཡང་མིན་ན་མི་མང་གིས་ཁྱེད་རང་ཚོ་ལ་འབོད་སྐུལ་ཞུས་ནས་ཡི་གེ་བྲིས་ཀྱི་འདུག་ན་དེ་ཡི་གེ་ལ་ཡིག་ལན་ལབ་དགོས་ཀྱི་རེད་མ་གཏོགས། གཏམ་ལ་གཏམ་ལན་དང་ཚིག་ལ་ཚིག་ལན་ཡོད་རེད། ཨ་ནི། སྙན་ཞུ་ཅིག་རྒྱག་ཚར་དེ་ལ་སྙན་ཞུ་དེ་ལ་མཐོང་བྱེད་དགོས་རེད་མ་གཏོགས་སྙན་ཞུ་བྲིས་མཁན་ཅིག་འདུག་དེ་ཨ་ནི་ཡིག་འཁྱམ་རེད་ལབ་ཡ་ལ་སོགས་པ། ཨ་སྙན་ཞུ་བྲིས་མཁན་ཅིག་འདུག་དེ་ལ་ནི་ཨ་ནི། སུས་ཀྱི་བདག་པོ་རྒྱག་གི་མི་འདུག་དེ་གི་རྗེས་ལ་འགྲོ་ནས་ཁ་བཙགས་ནས་འོས་བསྡུ་ལྷན་ཁང་གི་ལབ་ཀྱི་འདུག་བ་ཁ་ཚིག་ལབ་ག་ཡོང་གི་འདུག་དེ་ཨ་ནི། དེ་བྲིས་མཁན་སུ་རེད་ལབ་ན་ཨ་ནི་ཧ་གོ་མེད་ལབ་འདི་འདྲས་ལབ་ཀྱི་འདུག་ལབ་ནི། ང་ནི་མི་གཏན་འཇགས་དེ་ག་རང་བསྡད་ནས་ངས་ཡི་གེ་བྲིས་ཡོད་ད་ཡི་དཔང་རྟགས་བཏང་ཡོད་ད་ལབ་ནི་དེ་གོ་བཤད་ནས་བདག་པོ་རྒྱག་གི་མི་འདུག་བདག་པོ་རྒྱག་དགོས་ས་དེ་མ་རྒྱག་པ་བྱས་བདག་པོ་རྒྱག་མི་དགོས་ས་དེ་གང་ག་བདག་པོ་རྒྱབ་ནས་ཨ་ནི་རྙོག་དྲ་བཙོང་ཡོང་དུས་སྒང་ལ་ཁྱོད་རང་ཚོ་སྒྲིག་འཛུགས་ནང་ལ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་གི་ཉོ་ཆ་དེ་ཉོ་ཡོང་གི་ཡོད་རེད་མ་གཏོགས། དེ་མི་མང་ལ་ལས་ཀ་མ་རག་ནི་མ་རེད་ད། ང་ཚོ་ཚང་མ་དེ་བ་ལ་ཨ་རི་ཡོ་རོབ་ཁག་ལ་སླེབས་སོང་ལབ་ན་སོ་སོ་ལྟོ་གོས་ཅིག་བཟོ་དགོས་བསམ་ནས་སླེབས་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་བོད་རྩ་དོན་ལ་མ་དགའ་བ་ཡང་མ་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལགས་ལ་རྒྱབ་སྟོན་ནས་སླེབས་རྒྱུ་ཡང་མ་རེད། རེད་བ། ང་རང་ཚོ་སྒྲིག་འཛུགས་ལ་ཤ་ཚ་མེད་པ་ཡང་མ་རེད། ང་རང་ཚོ་བོད་པ་མེད་ལབ་ནས་ལབ་ཀྱི་ཡོད་མ་རེད། ང་ཚོ་ཚང་མ་དེ་ལ་ལྟོ་གོས་ཟ་ག་རང་སླེབས་པ་རེད། ཡིན་ན་ཡང་ཁྱེད་རང་ཚོ་སྒྲིག་འཛུགས་སྒང་བསྡད་ཚར་བའི་རྗེས་ལ་སྒྲིག་འཛུགས་ལ་བརྟན་པོ་དང་ནན་པོ་དེ་ཁྱོད་རང་ཚོ་གི་ནང་ཁོག་ནས་བྱེད་མ་ཐུབ་དུས་སྒང་ལ་དེ་ང་ཚོ་སྒང་ལ་འཆར་ཡོང་གི་འདུག་བ། དེ་ཡག་པོ་རྩ་བ་ཉིད་ནས་མ་རེད། རྟག་པར་རེ་ཞིག་དེ་བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་ཡོད་པ་ཙམ་ལ་ཨ་ནི་ཁྱེད་རང་ཚོ་གི་ཡི་གེ་སྒང་ནས་ཚིག་གི་རྒྱུག་པ་ཤར་བསྡད་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་ངོས་ལེན་རྩ་བ་ཉིད་ནས་མེད་དོ། ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྒང་ནས་ཡིན་པ་ཡིན་ན་ཁྱོད་རང་ཚོ་ད་རིང་གྲོས་ཚོགས་ནང་ལོགས་ལ། དེ་གྲོས་ཚོགས་དེ་འགྲོ་བསྡད་འདུག་བ། དེ་གྲོས་ཚོགས་དེ་འགྲོ་བསྡད་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད། དམིགས་བསལ་གྱི་ཁྲིམས་ཐོག་ལ་གཏུགས་བཞག་ཡོད་རེད། བར་བརྒལ་བཀག་སྡོམ་ཡིན་ན་ཅིག་བྱེད་དགོས་ཀྱི་ཡོད་ལབ་ཀྱི་རེད། དེ་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་ཁྲིམས་ཐོག་ཡང་བཅད་ནས་སྤྲད་ཀྱི་ཡོད་མ་རེད། མི་འགའ་ཤས་ལ་འོས་བླུག་ཡག་གི་ཐོབ་ཐང་རག་ཡོད་མ་རེད། ད་ག་ནང་བཞིན་ང་དང་ང་འདྲ་བོ་ཅིག་ཡིན་ན་ང་རང་འོས་མི་ལ་ལངས་ཡིན། ཁ་ཤས་ཀྱིས་ཁོ་རང་ཚོ་དེ་བསྟན་པ་ཀརྨ་བསྟན་པ་ལབ་མཁན་དེ་ཁོ་རང་བཀའ་བརྒྱུད་ཀྱི་སྤྱི་འཐུས་ནང་ལོགས་ལ་ལངས་ཡིན་ལབ་ནས་ཁོ་ལ་དྲང་པོ་མ་བྱུང་བ་དེ་བཤད་ཀྱི་འདུག་ཚང་མ་ཁོ་རང་གི་ཕྱོགས་ནས་བལ་ཡུལ་གྱི་མི་མང་ལ་དྲང་པོ་མ་བྱུང་བ་དེ་ག་ལབ་ན་ཁོ་རང་གི་འོས་དེ་ཕ་གི་ལ་གནས་བསྡད་ཡོད་རེད་བ། དེ་དྲང་པོ་མ་བྱུང་བ་དེ་བཤད་ཀྱི་འདུག་རེད་བ། ཡིན་ནའི་ཡོ་རོབ་ཨ་རི་གི་སྤྱི་འཐུས་དེ་ཚོ་ལ་དྲང་པོ་བྱུང་ཡོད་རེད་འདྲ་པོ་བཤད་ཀྱི་འདུག་དེ་ལབ་ན་ཁོ་གིས་ང་མིག་བཙུམ་གྱི་ཡོད་རེད་བ། ཁོ་གིས་ང་མིག་བཙུམ་ཚར་རྗེས་ལ་ཁོ་རང་ཡང་དེ་ནང་ལོགས་ལ་མ་ཚུད་པ་མ་རེད་བ། ངས་ཁོ་རང་ལ་འདི་སྐད་ཨམ་ཅོག་ནང་བླུག་ཡ་ཡིན། དེ་དང་མཉམ་དུ་ཁྱོད་རང་ཚོ་ཚང་མར་བླུག་ཡ་ཡིན་ད། ང་ཚོ་དེ་ཨ་རིའི་ནང་ལོགས་ནས་འོས་བསྡུ་དེ་དྲང་པོ་རྩ་བ་ཉིད་ནས་བྱུང་ཡོད་མ་རེད་ད། དེ་འོས་བསྡུ་དེ་རྩ་བ་ཉིད་ནས་དྲང་པོ་བྱུང་ཡོད་མ་རེད། ཁོ་རང་ཚོ་ཁག་གཉིས་ལ་རི་སྐྱོགས་ཀྱི་ཁག་གཉིས་ཀྱི་ཆབ་སྲིད་ནག་པོ་ཅིག་འཁྲབ་པའི་དཀྱིལ་ལ་ང་དཀྱིལ་མ་ལ་རྐང་བཙུགས་ནས་མྱང་བཅུག་ཡ་དང་ཨ་ནི་དེ་མི་ཀྲ་ལམ་པ་ར་གི་མི་དེ་ཚོ་གི་ཁ་དམག་རྒྱབ་ས་དེ་ང་འདྲ་བོ་ཅིག་བཟོས་ནས་ང་ལ་འོས་མ་རག་ཡ་གི་ཤུགས་རྐྱེན་ཆེན་པོ་ཅིག་དེ་འདྲ་སྤྲད་ཡོད་རེད། དེའི་སྒང་ལ་ངས་འོས་བསྡུ་ལྷན་ཁང་ལ་རབ་དང་རིམ་པ་དཔང་རྟགས་དང་མཉམ་དུ་སྤྲད་ཡོད་རེད། འོས་བསྡུ་ལྷན་ཁང་གིས་ཨ་ཨུམ་ནས་བཤད་ཀྱི་ཡོད་མ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁ་ཡ་བྱེད་ཀྱི་ཡོད་མ་རེད། ཀྲི་ཨེ་ལི་དེ་ཁ་མཚམས་མཚམས་ཁ་ཚ་ཡ་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་ཨེ་འདྲ་བྱས་ནས་བཞག་བཞག་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། ད་རིང་གི་ཉིན་མོ་ལ་ང་ཚོ་ལམ་སང་ཡིད་ཆེས་བརླག་སོང་ལབ་པ་ཡིན་ན་ང་ཚོས་སྡུག་ཅག་མཐོང་གི་རེད་བ་བསམ་ནས་གནས་པ་ཡིན་ད། མ་གནས་པ་མེད་ད། དེ་སྲིད་སྐྱོང་གི་སྐབས་16་རིམ་པ་དེ་གང་ཟག་ང་གནས་པ་ཡིན་རེད་བ། སྒྲིག་འཛུགས་ལ་གུས་བརྩི་བྱས་པ་ཡིན། སྒྲིག་འཛུགས་ཀྱི་ངག་ནས་ངས་སྐད་ཆ་བཤད་དགོས་ཡ་བཤད་ཡིན་རེད་བ། ད་རིང་ཁྱོད་རང་ཚོ་གི་བྱེད་སྟངས་དེ་ལ་བལྟས་པ་ཡིན་ན་དངོས་གནས་སྒྲིག་འཛུགས་ལ་ཞེན་པ་ལོག་པ་མ་ཟད་ད་ཡིད་ཆེས་བརླག་ཏུ་ཤོག་ད་ལས་ཧ་གོ་སོང་བ། ཡིད་ཆེས་བརླག་ཏུ་ཤོག་སོང་། ཁྱོད་རང་ཚོ་གི་དམ་འབུལ་ཕུལ་ནས་སླེབས་བཞག་རྒྱུ་དང་ད་ལྟ་གྲོས་ཚོགས་ཚོགས་བསྡད་ཡ་དང་བཀའ་བློན་དང་། སྤྱི་འཐུས་དང་། ཨ་ནི། གྲོས་ཚོགས་ནང་གི་ཚོགས་གཙོ་དང་སུ་གང་ཅི་ལ་ངོས་ལེན་མེད་ད། ད་འདོད་ཡིན་ནའི་ཁྱེད་རང་ཚོ་ཡི་གེ་སྡིངས་ཆ་སྒང་ལ་བསྡད་ནས་མི་མང་ལ་བལྟས་ནས་ཁ་རྫིག་པོ་བཤད་ཀྱི་ཡོད་ན་མ་བྱེད་ཨ། ཁྱེད་རང་ཚོ་ད་ག་རང་མི་མང་གི་འོས་ནས་ཁྱེད་རང་ཚོ་ཡར་སླེབས་ཀྱི་ཡོད་རེད། མི་མང་ལ་དྲང་པོ་ཅིག་མ་བྱེད་པའི་ངོ་ནས་ད་འདོད་ཚུར་སྒང་ལ་མར་སྒང་ལ་བལྟས་ནས་ཁ་དེ་འདྲ་ཅིག་བཤད་ཀྱི་ཡོད་པ་ཡིན་ན་འདི་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད་ལ་ནི། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ལས་ཀ་བྱེད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་སེམས་ཤུགས་ཆག་འགྲོ་གི་ཡོད་རེད། སེམས་ཤུགས་ཤི་འགྲོ་གི་ཡོད་རེད་ད། ཧ་གོ་གི་ཡོད་ན། དང་པོ་ད་རིང་ད་ནང་ཞོགས་ཀས་ངས་ག་རེ་ཟ། ཡུ་ཊུབ་ནང་ལོགས་ལ་དེ་འདྲ་ཅིག་མཇལ་སོང་རེད་བ། དེ་སྐུ་ཞབས་རེད། བླ་མ་རེད། ད་ཁོ་རང་གིས་ག་རེ་ལབ་ཀྱི་འདུག་ན་བོད་པ་གཞོན་སྐྱེས་ཚོ་ལས་ཀ་འདི་ལས་ན་ཡག་པོ་ཡོད་རེད་ལབ་ནས། ཨ་ནི་ལོ་ཙཱ་བ་བྱེད་དགོས་རེད། ང་ཚོ་བོད་པ་ཡིན་ཟེར་མཁན་དེ་བོད་ཀྱི་བོད་ཡིག་སྦྱང་དགོས་རེད། བོད་ཡིག་ཤེས་དགོས་ཀྱི་རེད། བོད་ཡིག་ཤེས་དགོས་ཀྱི་རེད། ཨ་ནི་བོད་ཡིག་གི་དོན་དག་ང་རང་ཚོ་ནང་ཆོས་ཀྱི་དོན་དག་དེ་ཚོ་གཏིང་ཟབ་པོ་དེ་མགོ་ཚོས་པ་ཡིན་ན་ཨ་ནི་འགྲེལ་བཤད་རྒྱག་ཡ་ཡོད་རེད། འགྲེལ་བཤད་རྒྱག་པ་ཡིན་ན་ཨ་ད་འཛམ་བུ་གླིང་ལ་དགོས་ཡ་དེ་འདི་རེད་ལབ་ཀྱི་འདུག་ཨ་ལེ་འདི་རེད་ལབ་ཡ་ལ་ང་རང་ཚོ་བོད་པའི་ནང་ལོགས་ལ། ངས་ཧ་གོ་ཡ་ལ་ངས་ཀྱི་འདུག་ཞིབ་འཇུག་བྱས་ནས་ལྟ་སྟངས་དེ་ལ་བལྟས་པ་ཡིན་ན་ང་རང་ཚོ་བོད་མི་མང་དཀྱུས་མ་ཕར་བཞག་ད་རོ། ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ཡོད་མཁན་གྱི་བོད་མི་མང་ཡིན་ཨ། ཁྱེད་རང་ཚོ་སྒྲིག་འཛུགས་ནང་ལ་ཡོད་མཁན་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་རེད། སྒྲིག་འཛུགས་ནང་ལ་གྲོས་ཚོགས་ནང་ལོགས་ལ་གྲྭ་པ་ན་བཟའ་དམར་མོ་གྱོན་མཁན་དེ་ཚོ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་ལ་བོད་ཡིག་གི་གནད་འགག་གཏིང་ཟབ་པོ་དེ་ཁྱོད་ཚོ་མགོ་ཚོས་ཀྱི་ཨ་ཡོད་ན་བསམ་གྱི་འདུག་ངས། ཁྱོད་ཚོ་མགོ་ཚོས་ཀྱི་ཡོད་ཡིན་ན་བསམ་གྱི་འདུག་ངས། ག་ཅི་ལབ་ན། ཁྱོད་རང་ཚོ་གི་ཆག་སྡང་ཉག་སྡང་བཤད་སྟངས་དེ་ལ་བལྟས་པ་ཡིན་ན་དང་པོ་ད་རིང་སྒྲོལ་མ་ཚེ་རིང་ལགས་ལ་ད་ལྟ་དེ། རྙིང་མའི་གི་སྤྱི་འཐུས་དེ་གི་ཨ་འདྲ་བྱེད་ཀྱི་འདུག་ཨ། ཨོ་དེ་འདྲའི་བྱེད་སྟངས་དེ་ཚོ་ལ་བལྟས་པ་ཡིན་ན་དངོས་གནས་དེ་ཚོ་ལ་བཟང་སྤྱོད་ཅི་ཡང་མེད་པ་དེ་འདྲའི་ག་འདྲ་ཡིན་ན་བསམ་གྱི་འདུག་དེ་འདྲའི་ཡོང་གི་རེད། ཧ་གོ་གི་གོ་གི། ཁྱོད་རང་ཚོ་གི་ད་འདོད་ཡིན་ནས་དམ་འབུལ་ཕུལ་ནས་ཨུ་ཚུགས་རྒྱག་གི་ཡོད་རེད་བ། ཕྱོགས་གཅིག་ནས་བོད་མི་མང་བལ་ཡུལ་ནང་ལ་ཡོད་མཁན་དེ་ཚོ་ལ། འདྲ་མཉམ་བྱུང་མ་སོང་། དམངས་གཙོ་འདྲ་མཉམ་བྱུང་མ་སོང་། འོས་བླུག་ཡག་རག་མ་སོང་ལབ་གི་ཡོད་རེད། ང་འདྲ་བོ་ཅིག་ཡིན་ན་དེ་ནས་མ་ཨ་རི་གི་དེ་ནས་ཏག་ཏག་བསྡད་མ་སོང་ལབ་གི་ཡོད་རེད། ལྷོ་ཕྱོགས་ཀྱི་ནང་ངོ་ནས་ལྷོ་ཕྱོགས་ནས་ཌོག་ཊར་ཏཱ་ར་ལགས་འདྲ་བོ་ལ་དམ་བཅའ་འཕྲོག་སོང་ལབ་གི་ཡོད་རེད། དེ་ཚོ་གང་ག་ད་སྟབས་མ་བདེ་གི་མ་བདེ་གི་ཁྱོད་རང་ཚོ་ད་འདོད་ཡིན་ནས་ཨུ་ཚུགས་བརྒྱབ་ནས་ཁྱོད་རང་ཚོ་འདི་གང་འགྲོ་དགོས་ཡ་ག་རེ་རེད། ཁྱོད་རང་ཚོ་གི་ཉོབ་ཆ་དེ་ཁྱོད་རང་ཚོ་སོ་སོ་གི་ཉོས་པ་རེད་མ་གཏོགས་གས་སྐུ་ཅིག་མ་རེད། འདི་ད་ལྟ་གནད་འགག་རེད་ང་། ག་ལབ་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་མ་ཆོད་བར་དུ་དེ་ང་ཚོ་དམ་འབུལ་ཕུལ་གི་མེད་ལབ་ན་མ་འགྲིག་པ་ཡོད་མ་རེད་ད། མ་འགྲིག་པ་ཡོད་མ་རེད། གཅིག་གིས་མ་གས་ནས་ཨུ་ཚུགས་བརྒྱབ་ནས་མར་འབུད་རྒྱག་སྤོ་གི་ཡོད་རེད། ཁྱོད་རང་ཚོ་ཡིན་ནས་དེ་ག་ལ་འཚང་ཁ་ཤོར་གི་ཤོར། མི་མང་གིས་ཁྱོད་རང་ཚོ་ལ་བྱམས་པོ་བྱེད་ཀྱི་བྱེད་ཀྱི་ལ་ད་འདོད་ཡིན་ནས་ཁྱོད་རང་ཚོ་ཧམ་པ་བཞིན་འཕྲོག་བཞག་དུས་གང་ལ་ལས་ཀ་འདི་འདྲ་ཅིག་རང་ཡོང་གི་རེད་བ། འདི་འདྲ་ཅིག་མ་ཡོང་འགྲོ་ས་ཁོ་རང་ཡོད་མ་རེད་བ། དེ་ཁྱོད་རང་ཚོ་སོ་སོ་གིས་བཟོ་གི་ཡོད་རེད་ད། ཧ་ལས་པ་ཚབས་ཆེན་པོ་རེད། ད་ག་རང་མི་མང་གིས་ཡང་མེད་ན་མི་མང་དྲ་རྒྱ་སྒང་ལ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་བསམ་གྱི་འདུག་མི་མང་དཀའ་ངལ་འཕྲད་ནས་བཤད་ཀྱི་ཡོད་རེད། དཀའ་ངལ་ཡོད་ཙང་བཤད་ཀྱི་ཡོད་རེད། ད་དྲ་རྒྱ་སྒང་ལ་བཤད་ཡ་དེ་ཡག་པོ་མི་འདུག་བསམ་ན། ཁ་རི་ཁ་ཐུག་ཁ་གསང་ཤོག་སྙན་ཞུ་རྒྱབ་རྐྱང་བྱེད། དྲ་རྒྱ་སྒང་ལ་འདི་སྒང་ལ་བཤད་ཆོག་གི་མེད། ཁྱོད་རང་ཚོ་ཁང་པ་སྟོན་ན་སྟོན། རྒྱུ་ད་སྟོན་ན་སྟོན། པེ་ཤ་ངོམ་སོ་བྱེད་ན་བྱེད་དེ། ཡིན་ན་ཡང་ང་ཚོ་བོད་མི་སྒྲིག་འཛུགས་སྒང་ལ་དང་རྩ་དོན་སྒང་ལ་བཤད་ཆོག་གི་མེད། རྩ་དོན་སྒང་ལ་སུ་ལ་རྙོག་དྲ་འདུག་ཡི་གེ་བྲིས་རྐྱང་བྱེད། ང་ཚོ་ཁྲིམས་ཐོག་སྒང་གཏུག་རྐྱང་བྱེད། ཨ་ནི་ང་ཚོ་ཁས་ལེན་དགོས་ལབ་ནས་ཁ་འདི་གསང་ཤོག་ད། དེ་ཁྲིམས་ཐོག་ལ་གླེང་རོགས་བྱེད་ཀྱི་ཡོད་མ་རེད། འོས་དེ་འདྲ་མཉམ་ཆགས་ཀྱི་ཡོད་མ་རེད། ཡི་གེ་བཏང་སོང་ན་གྲོས་ཚོགས་ནས་མི་ཡིག་སྐྱམ་ཡིན་ན་ཅི་རེད་ལབ་གི་ཡོད་རེད། ཨ་ནི་ཁྱོད་རང་ཚོ་དེ་གོང་ནས་གཟིམ། མཐོང་དེ་ཁྱོད་རང་ཚོ་ལེན། གླ་ཆ་དེ་ཁྱོད་རང་ཚོ་ཟ། དཀའ་ལས་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱབ། ཐུགས་རྗེ་ཆེ་ལབ་དགོས་ཡ་རེད་ད། དྲང་པོ་བཤད་པ་ཡིན་ན། ཧ་གོ་གི་ཡོད་ན། སྤྱི་ཚོགས་ནང་ལོགས་ལ་རྩ་དོན་ལ་དོ་སྣང་བྱེད་མཁན་མི་འདུག་ལབ་ཀྱི་ཡོད་རེད། དོ་སྣང་བྱེད་མཁན་ཡོད་མཁན་ཅིག་བཟོ་གི་ཡོད་པ་ཡིན་ན་སྐད་རྒྱབ་རྒྱབ་ནས་ཡིན་ནའི་དོ་སྣང་བྱེད་ས་ཅིག་བཟོ་གི་ཡོད་རེད་ད། དེ་ཁྱོད་རང་ཚོ་ཧ་གོ་དགོས་རེད་ད། ད་ང་ཚོ་དྲ་རྒྱ་ནང་ལོགས་ལ་ཁ་ཅིག་གིས་ཁ་བཏང་གི་ཡོད་ན་ཁ་མི་འདུག་ཨ། ཁྱོད་རང་ཚོ་ལ་སྙན་ཞུ་བྲིས་པ་ཡིན་ན་སྙན་ཞུ་ལེན་རོགས་བྱེད་ཀྱི་ཡོད་མ་རེད། བདག་པོ་རྒྱག་གི་ཡོད་མ་རེད། མི་རེ་རེ་གཉིས་གཉིས་གཟིམ་ནས་ཁྱོད་རང་ཚོ་སྙན་ཞུ་བྲིས་ཚར་བའི་རྗེས་ལ་རྡ་རམ་ས་ལ་ལ་མར་ཡོང་ནས་གདོང་པ་བཏོན་ནས་ཨ་ནི་ཁྱོད་རང་ཚོ་དེ་རེ་རེ་གཉིས་གཉིས་གཙང་མ་བཟོ་དགོས་ཡོད། མེད་ན་ང་ཚོ་འདི་ནས་མར་སྒྲིག་འཛུགས་ཀྱི་ངག་ནས་གསར་འགོད་གསལ་བསྒྲགས་བྱས་ནས་ཁྱོད་རང་ཚོ་དེ་ནག་ཉེས་ཡིན་པ་དེ་ང་ཚོ་གསར་འགོད་གསལ་བསྒྲགས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཁྱོད་ཚོ་གིས་དེ་འདྲའི་ལས་ཀ་ཅིག་བྱེད་ཀྱི་མེད་ཡིན་ཙང་ཁྱོད་ཚོ་ལ་དེ་འདྲས་ཀྱི་བྱེད་དགོས་ཡ་གི་སྤོབས་པ་ཅིག་མེད་ཡིན་ཙང་ང་རང་ཚོ་གི་སྒྲིག་འཛུགས་ཀྱི་སྤོབས་པ་ཅིག་ཉམས་ཀྱི་འདུག་ལབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་གི་སྒྲིག་འཛུགས་དེ་གི་སྤོབས་པ་དེ་མར་ཉམས་ཀྱི་འདུག་ལབ་ན་ཁྱོད་རང་ཚོ་གིས་ཉམས་བཏང་གོ་མར་ཉམས་བཅུག་གི་ཡོད་རེད་མ་གཏོགས། ང་ཚོ་དྲ་རྒྱ་སྒང་ལ་བཤད་མཁན་གྱིས་ཉམས་བཅུག་གི་ཡོད་རེད་བསམ་གྱི་མི་འདུག་དེ་དྲ་རྒྱ་སྒང་ལ་ད་རིང་ཁྱེད་རང་ཚོ་གི་མཐོང་བསྡད་ཡ་དེ་མིག་ལ་བདེ་པོ་མི་འདུག་ན་སྡུག་གྱོང་རེད། ཁྱོད་རང་ཚོ་གི་ངག་ནས་འཐུས་ཤོར་ཤོར་ནས་ཆགས་ཡོང་རྒྱུ་དེ་འདྲ་རྐྱང་རྐྱང་རེད། དེ་བྱས་ནས་ཁྱོད་རང་ཚོ་སུ་ལ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་མཁན་དེ་མར་སྐད་བཏང་བྱས་སྙན་ཞུ་རྒྱབ་བཅུག་སྙན་ཞུ་གི་ངག་ནས་ཁྲིམས་ཐོག་ལ་འགྲོ་དགོས་ཀྱི་འདུག་ན་འགྲོ་དགོས་ཀྱི་རེད། རེ་རེ་གཉིས་གཉིས་ཁྲིམས་ཐོག་གཏུགས་བཞག་པ་ཡིན་ན། དེ་གི་སྒང་ནས་ག་རེ་ཡིན་པ་དེ་ཡིན་པ་སྒང་ལ་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་རེད་བ། དེ། ཅེ་ནལ་དང་ཅེ་ནལ་ཟེར་ནས་ཡུ་ཊུབ་ཅེ་ནལ་ནས་དྲ་རྒྱ་སྒང་ནས་བཤད་དགོས་ཡ་ཆགས་ཀྱི་ཡོད་མ་རེད་བ། ཁྱོད་རང་ཚོ་གི་བཤད་ཡག་གི་གཞི་རྩ་དེ་དེ་ནས་སྤྲད་ཀྱི་འདུག་བ། དེའི་ནང་ལོགས་ལ་ང་དང་ང་འདྲ་བོ་ཅིག་ལ་དྲང་བདེན་ག་བ་ནས་རག་གི་ཡོད་མ་རེད་ད། ད་དྲང་བདེན་སྒང་ལ་བཤད་ཀྱི་བཤད་ཀྱི་སྐད་ཆ་དྲང་པོ་དྲང་བཞག་ཡིན་པ་དེ་སྒང་ལ་བཤད་ཀྱི་བཤད་ཀྱི་མཐའ་མ་མཐའ་ཤུལ་དེ་ལ་དེ་རྡོ་རིང་ངན་ཚད་བཤད་མཁན་དེ་དང་ང་དེ་གཅིག་པ་ཡིན་པའི་འདྲ་བོ་ཅིག་བཟོས་བཞག་དུས་སྒང་ལ། ང་ཚོ་སྤྱི་ཚོགས་ལ་ཡིད་ཆེས་བརླག་ཐོག་ཤོར་ཚར་ད། མི། རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ན་འདྲ། དྲ་རྒྱ་སྒང་ནས་བཤད་མཁན་ཡིན་ན་འདྲ། གང་ག་འདྲ་པོ་འདྲ་པོ་རེད་ཤག་གང་ག་ཆབ་སྲིད་བཤད་མཁན་རེད་ཤག་སྤུ་གུ་ན་ཆུང་འདི་ཚོ་གི་ལྟ་སྟངས་ལ་ཆབ་སྲིད་བཤད་མཁན་ལབ་ན་ཧ་ལས་མ་སོང་ན། ཚབས་ཆེན་པོ་སྡུག་ཅག་ཡིན་པ་ནང་བཞིན་འདི་བྱས་ནས་ང་རང་ཚོ་གི་སྤུ་གུ་འདི་ཚོ་གི་ཆབ་སྲིད་ལ་དོ་སྣང་བྱེད་ཀྱི་ཡོད་མ་རེད། དོ་སྣང་བྱེད་དགོས་ཡ་ཅིག་ཁྱོད་རང་ཚོ་གི་ལས་འགན་རེད། ཁྱོད་རང་ཚོ་སོ་སོ་གི་ལས་ཀ་འདི་སོ་སོ་གི་ཨབ་སེ་མ་དུས་འདི་སྒང་ལ་འདི་གང་ག་ཆགས་ཡོང་གི་ཡོད་རེད། ད་རིང་ཁྱོད་རང་གི་ལབ་ཀྱི་འདུག་བ། འདི་ཚོ་དྲ་རྒྱ་སྒང་ལ་བཤད་མཁན་འདི་ཚོ་ལ་པེ་ཤག་རག་གི་ཡོད་ས་རེད། ད་ད་ཁྱོད་རང་ཚོ་གྲོས་ཚོགས་ནང་ལ་སླེབས་རྒྱུ་འདི་ཚོ་གང་ག་པེ་ཤག་གི་བརྒྱུད་ནས་སླེབས་རྒྱུ་རེད་མ་གཏོགས་གཞན་ག་འདྲས་སླེབས་རྒྱུ་རེད། ན་ཡོན་ཏན་འདུག་ན། ཐག་གཅོད་བྱེད་ཤེས་ཀྱི་འདུག་ན། གྲོས་བསྡུར་བྱེད་ཤེས་ཀྱི་འདུག་ན། སྐད་ཆ་བཤད་ཤེས་ཀྱི་འདུག་ན་བསམ་བློ་བཏང་ཤེས་ཀྱི་འདུག་ན་ང་རང་ཚོ་གི་དབུ་མའི་ལམ་གྱི་ལྟ་བ་འདི་སྒང་ལ་བསམ་བློ་གཏིང་ཟབ་པོ་ཅིག་བཏང་ཤེས་ཀྱི་འདུག་བས། དེ་ལ་གོ་རྟོགས་ཡང་འདུག་བས། ཚང་མ་ག་འདྲས་སླེབས་པ་རེད། དེ་ཚོ་གང་ག་རྒྱབ་ནས་པེ་ཤག་གཡུག་ནས་ཀྱང་སླེབས་ཀྱི་རེད་བ། གྲོས་ཚོགས་ནང་ལ་སླེབས་ཡ་ལ་པེ་ཤག་བླུགས་ནས་སླེབས་དགོས་ཀྱི་ཡོད་ན། དེ་ང་རང་ཚོ་དྲ་རྒྱ་ནང་ལ་བཤད་མཁན་དེ་ཚོ་ལ་པེ་ཤག་རག་གི་ཡོད་རེད་ཅི་ད་མ་བཤད་རོགས་བྱེད། དེ་གཏོར་མ་གཏམ་ཚུལ་ལུང་རྟོགས་དང་ཉན་པ་ལགས་སོ་དེ་ཚོ་ལ་རག་གི་ཡོད་མེད་ཁྱེད་རང་ཚོ་དཔང་རྟགས་སྟོན་རོགས་བྱེད། རེད་བ། དེ་ག་གཅིག་པོ་ཚད་ཀྱི་མ་རེད། བསོད་ནམས་རྡོ་རྗེ་ལ་པེ་ཤག་རག་གི་ཡོད་པ་དེ་ང་ཧ་གོ་གི་ཡོད། རེད་བ། ཨ་ནི། ང་ལ་རག་གི་འདུག་དང་མི་འདུག་ཁྱེད་རང་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ན་བྱེད་ག་ཤོག་རེད་བ། དེ་མེད་ན་ང་གི་དངོས་གནས་པེ་ཤག་ཧ་ལས་པ་འགྲོ་སོང་བཏང་ཡོད་ད། ད་ཐེངས་འདི་འདས་པའི་གི་ལོ་ལྔ་འདི་ནང་ལོགས་ལ་པེ་རིས་ལ་འགྲོ་ག་བ་ག་ས་འགྲོ་ཁྱེད་རང་ཚོ་མིག་གིས་མཐོང་རེད་བ། ང་ཡོ་རོབ་སྒང་ག་སྐོར་ར་རྒྱག་ནས་སླེབས་སོང་བ། སུ་གི་དོན་དག་ལ། ང་ཚོ་བོད་མི་བོད་པའི་གི་སྤྱི་ཚོགས་དོན་དག་ལ། བོད་མི་སྒྲིག་འཛུགས་ཀྱི་དོན་དག་ལ། ང་ཚོ་སྒྲིག་འཛུགས་འདི་སྲ་བརྟན་བྱེད་ན་ནན་པོ་ཡག་པོ་ཅིག་ཆགས་ན་བསམ་ནས། ང་རང་ཆེད་དུ་མ་རེད་ད། ང་ལས་ཀ་མ་འགྲོ་ནས་དེ་ཉིན་དང་མཚན་མ་གཏོགས་བསྡད་ཀྱི་ཡོད། དེ་སྐད་ཆ་བཤད་ཀྱི་ཡོད། ག་རེ་བྱས་ནས་སུ་གི་དོན་དག་ལ། ང་ནང་ལ་ཁ་ལག་རག་གི་མི་འདུག་ང་ལས་ཀ་འགྲོ་ཡ་རག་གི་མི་འདུག་ལབ་ནི་མ་རེད་ད། ང་སྐྱིད་པོ་མི་འདུག་ལབ་ནི་མ་རེད་ད། ང་སེམས་པ་ཐང་པོ་མི་འདུག་ང་གཟུགས་པོ་བདེ་པོ་མི་འདུག་ལབ་ནི་མ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་དེ་སྐད་ཆ་ཅིག་འགོ་ཚུགས་ཚར་བའི་རྗེས་ལ་གཞུག་ཅིག་མ་སྐྱེལ་ན་འགྲིག་གི་མི་འདུག་ཁྱོད་ཚོ་ལག་པ་ཕྱིས་ས་དེ་ད་ག་རང་རེད་བ། བཤད་ག་ཡོང་གི་འདུག་རྙོག་དྲ་བཤད་ག་ཡོང་གི་འདུག་དེ་གཞུག་སྐྱེལ་གི་མི་འདུག་ལབ་ཀྱི་ཡོད་རེད། ད་ངས་གཞུག་སྐྱེལ་ནས་བལྟས་ཡོང་དུས་སྒང་ལ་ཁྱོད་རང་ཚོ་དེ་དེ་འདྲའི་རྒྱུན་རིང་པོ་གླེང་དགོས་ཡ་རྒྱུ་མཚན་ག་བ་ཐུག་རེད། དེ་འདྲའི་རྒྱུན་རིང་པོ་གླེང་གི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨོ། ད་ཡ་བྱེད་མཁན་ནི་རག་གི་མི་འདུག་དེ་ཕལ་ཆེར་ད་ག་ཚོད་ཡིན་གྱི་རེད་བསམ། ད་ག་ཚོད་ཡིན་གྱི་རེད་དེ་ཁྱོད་རང་ཚོ་གིས་བཟོ་གི་འདུག་བ། ང་ཚོ་བོད་པའི་སྤྱི་ཚོགས་དེ་རླབས་ཤག་དང་རླབས་པོ་དེ་དེ་ཁྱོད་རང་ཚོ་གིས་བཟོ་གི་འདུག་བ། རྐུབ་བཀྱག་སྒང་ལ་བསྡད་ཐུབ་ནི། ལས་ཀ་ཅིག་ལས་ཐུབ་ན་ལས་རོགས་གྱིས། ལས་ཐུབ་ཀྱི་མི་འདུག་ན། མར་མི་མང་ལ་བཏང་ནི། དག་པ་ཆར་ཡིན་མདོག་མདོག་བྱས་ནི། ང་ཚོ་ལ་ཕོག་གི་འདུག་ད། ཕོག་གི་འདུག་ཧ་གོ་སོང་ཨ། ཕོག་གི་འདུག་དེ་ནས་མར་ངེད་ཀྱི་འཇུ་ཆེན་ལ་ལབ་ན་ལབ། ངེད་ཀྱི་མགུ་རི་རྒྱང་ལ་ལབ་ན་ལབ། ཁྱོད་རང་ཚོ་ལ་ཕོག་མདོག་ཁ་པོ་རེད། ག་ལབ་ན་ངས་ཟུར་ཟ་ནི་བཏང་གི་ཡོད། ངས་མི་གཅིག་དང་གཉིས་ལ་བཤད་ཀྱི་མེད། ངས་རྟག་པར་རེ་ཞིག་ལབ་ཀྱི་ཡོད། ངས་བཤད་ཚར་བའི་རྗེས་ལ་ཡི་གེ་སྒང་ལ་བསྡད་མཁན་ཡིན་ན་རེད། མི་གེ་བ་ལ་དམངས་ལ་ཡིན་ན་རེད། ག་རེ་སྐྱིད་སྡུག་དང་ཚོགས་པ་སྐྱིད་སྡུག་དང་མང་པོ་ཅིག་འཛོམས་འཛོམས་ཤིག་ཤིག་དང་གཞུང་འབྲེལ་མེད་པའི་ཚོགས་པ་གང་ག་ལབ་ཀྱི་ཡོད་ལབ་དུས་སྒང་ལ་ངས་བོད་པ་ཆ་ཚང་བོད་པ་ཡིན་ཚད་ཆ་ཚང་ལ་ལབ་ཀྱི་ཡོད་ད། ཁ་ཤས་ནི་མི་གཞས་འཁྲབ་ནས་ཧང་སངས་ནས་ཁྱོད་རང་ཚོ་ལ་མ་གཏོགས་སྐྱིད་པོ་མེད་པ་ནང་བཞིན་ཁྱོད་རང་ཚོ་མ་གཏོགས་གཞས་འཁྲབ་ཤེས་ཀྱི་མེད་པ་ནང་བཞིན། ཁ་ཤས་ནི་མི་ཟ་ཡ་བཏུང་ཡ་བཏོན་ནས་ཁྱོད་རང་ཚོ་ལ་མ་གཏོགས་ཟ་ཡ་བཏུང་ཡ་མེད་པ་ནང་བཞིན་བྱེད་ཀྱི་འདུག་ངོ་ཚ་རྒྱུ་ཡོད་དགོས་ཀྱི་རེད་བ་ང་ཚོ་སྤྱི་ཚོགས་འདི། ཁ་ཤས། བོད་རྩ་དོན་ལ་དོ་སྣང་ཡོད་མ་རེད། སྤྱི་ཚོགས་སྦ་ལུག་གི་འདུག་དོ་སྣང་ཡོད་མ་རེད། དེ་འདྲའི་དོ་སྣང་མེད་པའི་འདི་ཡག་པོ་ཡིན་པ་ཡིན་ན་ ཨ་འགྲིག་གི་རེད། ཁྱོད་རང་ཚོ་ལ་ངོ་ལས་མེད། ཁྱོད་རང་ཚོ་ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བྱས་ནས་ག་ལབ་དགོས་རེད། དབུས་འོས་བསྡུ་ལྷན་ཁང་ཆེས་མཐོའི་ཁྲིམས་ཞིབ་ཁང་ཨ་ནི་ད་ནས་གྲོས་ཚོགས་བཅས། སུ་གང་ཅིག་སྐབས་18་ད་རིང་འདི་སྤྱི་འཐུས་སྐབས་18་འདི་ཆ་ཚང་ཁྱེད་རང་ཚོ་ཚོགས་གཙོ་དང་ཚོགས་གཞོན་སུ་གང་ཅིག་ངོ་ལས་མེད། ཧ་གོ་སོང་ཨ། ག་རེ་བྱས་ཡོད། ཡིད་ཆེས་བརླག་གཏོང་ཤོར་ཚར་སོང་། རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ནང་ལ་ཡིད་ཆེས་བརླག་གཏོང་ཤོར་ཤག་ཡར་ལངས་ནས་གང་ཐུབ་ཐུབ་སྤྱི་བསྒྲགས་གང་དྲག་ཅིག་བྱས་པ་ཡིན། སྤྱི་ཚོགས་ནང་ལོགས་ལ་གོ་བ་བླུགས་པ་ཡིན། ད་རིང་གོ་བ་བླུགས་ནས་ཁ་འཛིན་རྒྱུགས་ནས་ཆོས་སྐྱིད་ཡག་པོ་ཞེ་པོ་རེད། ང་ཚོ་ལ་ཕན་ཞེ་པོ་ཐོགས་ཀྱི་འདུག་ལབ་མཁན་དེ་ཚོ་ད་ག་རང་གིས་ང་ལ་ཁ་དམག་རྒྱག་ཡོང་གི་འདུག་ག་རེ་བྱས་ནས། ག་རེ་བྱས་ན་ཁྱོད་རང་ཚོ་གི་justice delay བྱས་ནས། ཧ་གོ་སོང་ཨ། ད་ལྟ་ཡ་ང་ལ་དྲང་པོ་བརྩོན་དྲང་བདེན་རག་གི་ཡོད་མ་རེད། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ལོག་པ་གོ་གི་ཡོད་རེད། མ་གཏོགས་ང་ལ་དགོས་ཀྱི་མི་འདུག་འདི་ནས། ང་རང་YouTube channel གཞི་ཞིག་མེད་པ་ཆགས་པ་རེད། དེ་ཚོ་གང་ག་མི་ཁ་ཤས་ཀྱི་side income ལ་ནི་YouTube བཟོ་གི་ཡོད་རེད། ང་དེ་འདྲའི་བཟོ་དགོས་ཡ་གི་ང་མི་དེ་འདྲའི་ཆུང་ཆུང་ནས་མ་རེད། རྩ་དོན་ལ་བཤད་ཀྱི་ཡོད་རེད། དེ་འདྲའི་YouTube ལ་side ལ་income བཟོ་ཡ་ལ་ཡ་དེ། རྩ་དོན་དང་YouTube ལ་side ལ་income བཟོ་ཡ་ལ་ཡ་དེ་མེད། ས་དང་གནམ་གྱི་ཁྱད་པར་རེད་ད། དེ་འདྲས་ཀྱི་ངས་ང་ཚོ་བོད་པའི་སྤྱི་ཚོགས་ལ་བོད་མིའི་སྒྲིག་འཛུགས་ལ་དངོས་གནས་སྐྱབས་མགོན་རིན་པོ་ཆེ་ལགས་ལ་ངས་འདི་ནས་མ་བརྟན་བཞུགས་ཕུལ་གི་ཡོད། ཁྱེད་རང་ཚོ་གང་ག་ལ་ངས་ཀྱི་མཆོད་པ་ཕུལ་གི་ཡོད་ད། ལྷད་མེད་པའི་གི་མཆོད་པ་ཅིག་ཕུལ་གི་ཡོད་ད་ལབ་དུས་སྒང་ལ་ད། ཁྱེད་རང་ཚོ་གི་མཆོད་པ་དེ་ལ་ཡིན་ལ་མེད་ལ་ཨེ་འདྲས་གདོང་རྒྱག་ཞུ་ཞུ་བྱས་པ་ཡིན་ན། དད་པ་དམ་ཚིག་སྲུང་ཡ་ལ་ཡང་ཁ་གཉིས་དགོས་ཀྱི་ཡོད་རེད་ད། It takes two to tango. ཧ་གོ་སོང་ཨ། ང་གཅིག་པོ་གི་མཆོད་པ་གཙང་མ་ཕུལ་འགྲིག་གི་ཡོད་མ་རེད། བཞེས་མཁན་གྱིས་བཞེས་ཐུབ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། འཇུ་ཐུབ་དགོས་ཀྱི་ཡོད་རེད། དེ་མ་གཏོགས་མ་གང་ལ་རྐྱང་རྐྱང་བཤད་པ་ཡིན་ན་ཕོག་གི་འདུག་ད། ཕོག་གི་འདུག་ཡ་མེད་ན། ཁྱོད་རང་ཚོ་ལ་ལམ་སྟོན་མེད་ན། ང་ཚོ་ས་ལམ་བར་ནས་ལམ་སྟོན་བྱེད་མཁན་དེ་ཚོ་གི་སྐད་ཆ་དེ་ཉན་དགོས་རེད། ས་ལམ་བར་ནས་ངས་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། དེ། དྲ་རྒྱ་སྒང་ལ་བཤད་དེ་ངས་དྲ་རྒྱ་ཐོག་ལ་རང་ཡི་གེ་བཏང་ནས་ཁོང་ཚོ་ལ། སྒྲིག་འཛུགས་ལ་ཁྲིམས་ཐོག་གཏུག་གི་ཡོད། དེ་གཏུག་གི་ཡོད། དེ་ཡོང་ཐུབ་ཀྱི་ན་ཤོག་མེད་ན་ཁྱོད་རང་ཚོ་གི་ཅ་ཅ་ཉན་ཉན་ལབ་རྒྱུ་དེ་ཁྱོད་རང་ཚོ་གི་རང་ལུང་པ། ཁེ་ན་ཌ་ཡིན་ན་ཁེ་ན་ཌ། ཅེག་རི་པབ་ལིག་ཡིན་ན་ཅེག་རི་པབ་ལིག་སུའི་ཙར་ལན་ཡིན་ན་སུའི་ཙར་ལན་ལ་ཁྲིམས་ཐོག་དེ་གཏུག་གི་ཡིན། དེ་བཤད་ད། ཨ་ནི་གོ་རྒྱུ་ཡོད་རེད་བ། ཁྱོད་རང་ཚོ་མཐོང་ཡོད་ས་ལ་ཁྱོད་རང་ཚོ་དེ་དབང་ཆ་དེ་ཁྱོད་རང་ཚོ་ཟིན། གོ་སྐབས་དེ་ཁྱོད་རང་ཚོ་ཟིན། ཨ་ནི་བྱེད་ཐུབ་ལ་མ་ཐུབ་ལ་དེ་འདྲ་བྱས་ཡོང་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རབས་དང་མི་རབས་འཕྲོ་བརླག་འགྲོ་གི་འདུག་ད་ག་ཚོད་དེ་ནི་ག་རེ་བྱེད་དགོས་རེད། ད་ཅི་དེ་ལ་རིན་པོ་ཆེ་གི་གསུང་སྐད་འདྲ་བོ་རེད། རིན་པོ་ཆེ་རེད། བླ་མ་རེད། སྐུ་ཞབས་རེད། ད་ག་རེ་རེད། ཁོ་རང་གི་གསུང་སྐད་འདྲ་བོ་རེད། བོད་པའི་སྤྱི་ཚོགས་ལ་ང་ཚོ་གི་བོད་པའི་གི་ལས་ཀ་ཨེ་འདྲ་བྱེད་དགོས་རེད་ལབ་རེད། ལས་ཀ་བྱེད་ན་འགྲིག་གི་ཡོད་མ་རེད། བོད་ཡིག་སྦྱང་ནས་འགྲིག་གི་ཡོད་མ་རེད། བོད་སྐད་ཤེས་ན་འགྲིག་གི་ཡོད་མ་རེད་ད། ང་ཡི་ད་དུང་རིན་པོ་ཆེ་སློབ་གྲྭ་འགྲོ་རྒྱུ་ཡིན། བོད་ཡིག་ནང་ལོགས་ལ་ཨང་ཀི་དང་ཤོས་ཡིན། ངས་ལབ་སོང་ཨ། CST སློབ་གྲྭ་ལ་འཛུལ་ལོང་མེད་པ་ལ་ང་declamation ནང་ལ་སློབ་གྲྭ་གང་ཚང་ནང་ལ་ཨང་ཀི་དང་ཤོས་ཐོན་པ་ཡིན། དེ་འདྲས་ཀྱི་བོད་ཡིག་ཡག་པོ་བུ་མོ་ཅིག་ཡིན། ད་རིང་གི་ཉིན་མོ་ལ་ངེད་ཀྱི་བོད་ཡིག་ལ་མི་དགའ་བ་ནི་ཁྱེད་རང་གི་དག་ཆ་འགྲིག་མི་འདུག་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལབ་ཀྱི་འདུག་མ་འགྲིག་ན་མ་འགྲིག་པ་རེད། ཇི་ལྟར་མེད་རེད། ང་ཚོ་གི་བཟོ་ལྟ་ཁོ་རང་འདི་ག་རེད། ཟ་གི་ཟ་གི། བཏང་གི་བཏང་གི། བརྗེད་གི་བརྗེད་གི་རེད་བ། ག་ལ་ན་བྱེད། དེ་བེད་སྤྱོད་གཏོང་ས་བོད་ཡིག་བེད་སྤྱོད་གཏོང་ས་གི་སྡིངས་ཆ་ཁོ་རང་ཡོད་མ་རེད། བོད་ཡིག་བེད་སྤྱོད་གཏོང་ས་གི་སྡིངས་ཆ་ཁོ་རང་མེད་པ་ཡིན་ན། དེ་ང་ཚོ་བོད་ཡིག་སྦྱང་དགོས་རེད། སྦྱང་དགོས་རེད། ག་རེ་དོན་དག་སྦྱང་དགོས་རེད། ཕྱི་རྒྱལ་གྱི་མི་དེ་ཚོ་ནི་མི་ཡོང་ཡོང་ནས་བོད་ཡིག་སྦྱང་བོད་སྐད་སྦྱང་ཁོ་རང་ཚོ་གི་translate དང་གང་ག་བྱེད་ཡས་ཡོད་རག་གི་འདུག་རེད་བ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཅིག་ཡར་འགྲོ་གི་འདུག་ལབ་ན་གཞན་པའི་གི་རྐང་པ་ཟིན་ནས་མར་འཐེན་ཡ། ང་རང་ཚོ་ནང་ལོགས་ལ་ཨ་ནི་གཅིག་ག་ས་ལས་ཀ་ཅིག་རག་ན་རེད། གཞུང་དང་འབྲེལ་བ་ཡོད་རྒྱུ་གི་ལས་ཀ་ཅིག་རག་ན་རེད། ད་སྐྱེ་དམན་གྱི་ལུས་འབྲེལ་བྱེད་དགོས་རེད་ལབ་ཡ་སྐད་ཆ་དེ་འདྲས་ཧ་ལམ་ཐབས་སྐྱོ་པོ་རེད་བ། ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་སྒྲིག་འཛུགས་ཀྱི་འོག་ལ་ལས་ཀ་ག་རེ་དང་ག་རེ་འདྲ་བོ་ཅིག་རག་པ་ཡིན་ནའི་ཨ་ནི་བུ་མོ་གི་ལུས་འབྲེལ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པས། དེ་མ་ཡིན་ན་རག་གི་ཡོད་མ་རེད་པས། ད་ཧ་ལས་པ་ཐབས་སྐྱོ་བོ་རེད་བ། ང་ཚོ་བོད་པ་ཡིན་ལབ་ཡ་གི་ངོམ་སོ་ག་བ་ལྷག་འདུག་ང་ཚོ་ཕྱི་རྒྱལ་ཁབ་ལ་རྒྱ་གར་ལ་ཡིན་ནའི་ཨོ་ཁོ་རྒྱ་གར་རེད་ལབ་རེད། ཁོ་ནེ་པ་ལི་རེད་ལབ་ཀྱི་རེད། ཁོ་ཚོ་ཨེ་འདྲ་རང་རེད། ང་ཚོ་བོད་པ་རེད་བ་ལབ་ཀྱི་རེད། བོད་པ་ལ་ག་རེ་ཆ་བཞག་ཡ་འདུག་བོད་པ་ལ་ག་རེ་ཡིན་བསམ་བསམ་འདྲ་བོ་ཅིག་ག་རེ་སྟོན་ཡ་འདུག་ད་རིང་གི་ཉིན་མོ་ལ་བོད་ཡིག་སྦྱང་བོད་སྐད་སྦྱང་ལབ་ནི་བེད་སྤྱོད་བཏང་ས་ཁོ་རང་མེད་ནི་སྤུ་གུ་དེ་ཚོ་བརྗེད་འགྲོ་གི་ཡོད་རེད་ད། ཕྱོགས་གཅིག་ནས་སྤུ་གུ་དེ་ཚོ་ཁ་ཅིག་ལབ་གི་ཡོད་རེད། བོད་ཡིག་སྦྱང་ཡ་ལ་བོད་ཡིག་དཔེ་དཀའ་ལས་ཁག་པོ་འདུག་ལབ་གི་ཡོད་རེད། ད་བོད་ཡིག་ཤེས་མཁན་དེ་ཚོ་ལ་བོད་ཡིག་བེད་སྤྱོད་བཏང་ས་ཁོ་རང་རག་གི་ཡོད་མ་རེད། ཨ་ནི་བེད་སྤྱོད་བཏང་ས་གི་བོད་ཡིག་བེད་སྤྱོད་བཏང་ས་དང་བོད་པའི་གི་སྒྲིག་འཛུགས་ཀྱི་འོག་ལ་རྐང་རྐུབ་བཀྱག་ཡོད་རྒྱུ་དེ་ཚོ་ནི་ཁྱོད་རང་ཚོ་ཀླད་པ་འགུལ་སྐྱོད་རྒྱབ་མ་ཐུབ་མཁན། རྣམ་ཅོག་བེད་སྤྱོད་བཏང་མ་ཐུབ་མཁན། ཡོན་ཏན་མེད་མཁན་རྐྱང་རྐྱང་། པེ་ཤག་གི་ཤུགས་རྐྱེན་གྱིས་ད་ཡི་གེ་སླེབས་རེད་བ། གཞན་མ་གཏོགས་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ད། སྤྱི་འཐུས་བྱས་པ་ལ་གླ་ཆ་ཡོད་མ་རེད་ལབ་ཀྱི་ཡོད་རེད། གླ་ཆ་མེད་པ་ཡིན་ན། དེ་འདྲའི་འགྲོ་སོང་མང་པོ་བཏང་ནས་ཀེམ་པེན་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དྲི་བ་འདི་རེད་བ། དེ་གང་ག་པེ་ཤག་མེད་ན་ག་རེ་རེད། དེ་འདྲའི་པེ་ཤག་ཁྱོད་རང་ཚོ་གི་ཀེམ་པེན་ལ་བཏང་གི་ཡོད་ཡིན་ཙང་། ཨ་ནི། དྲ་རྒྱ་སྒང་ནས་བཤད་བསྡད་མཁན་དེ་ཚོ་ཡང་ཀེམ་པེན་གྱི་པར་རེད་བ་བསམ་ནས་ཁོ་རང་ཚོ་ལ་ཡང་པེ་ཤག་རག་གི་ཡོད་ན་རག་ཆོག་གི་ཡོད་རེད་བ། དེ་ཁྱོད་རང་ཚོ་འཛུལ་མཁན་དེ་ཚོ་ལ། ཞབས་བཀྱག་སྒང་ལ་ལངས་མཁན་དེ་ཚོ་ལ། པེ་ཤག་སྒང་ནས་ངོམ་ཆོག་གི་མེད། སྒྲིག་འཛུགས་ནང་འཛུལ་ཡ་ལ་པེ་ཤག་སྒང་ལ་མ་རེད། ཁྱོད་རང་ཚོ་གི་མེ་རིཊ་སྒང་ལ་རེད། ཁྱོད་རང་ཚོ་གི་བཟང་སྤྱོད་དང་། རྣམ་དཔྱོད་སྒང་ལ་རེད་ལབ་ནས་ལབ་པ་ཡིན་ན། དེ་འགྲོ་སོང་བཏང་ཡ་མེད་པ་དེ་དང་པོ་ནས་ཕ་གི་ནས་བཙིར་དགོས་ཀྱི་ཡོད་རེད་བ། མ་གཏོགས་རྟག་པར་རེ་ཞིག་མ་སྒང་ལ་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ང་ཡིན་ནའི་དངོས་གནས་སྒྲིག་འཛུགས་སྒང་ལ་ཁ་གཏད་བཅག་མི་དགོས་ན་བསམ་གྱི་འདུག་གང་ཐུབ་ཐུབ་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་ཡ། དངོས་གནས་སྐྱབས་མགོན་རིན་པོ་ཆེ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོང་གི་མ་རེད། ཡོང་སྲིད་ཀྱི་མ་རེད། མ་འོངས་པ་ལ་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་རེད་བ། ད་དེ་རིང་ཁྱེད་རང་ཚོ་གི་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན། དངོས་གནས། ག་རེ་ལབ་དགོས་རེད་ད། ཕྱོགས་གཅིག་ནས་ང་ཤ་ཡང་ཤ་ཚ་གི་འདུག་སོ་སོ་གི་སྒྲིག་འཛུགས་རེད། སོ་སོ་རྒྱབ་སྐྱོར་མ་བྱེད་ག་འདྲས་རེད་ལབ་ནས། ཨ་ནི་རྒྱབ་སྐྱོར་བྱས་པ་ལ་ཨ་ལེ་དང་པོ། མ་གི། དྲ་ལམ་བར་ནས་དང་དྲ་རྒྱ་སྒང་ནས་བཤད་མཁན་ཅིག་འདུག་བསམ་པ་ཡིན་ན། དེ་བཤད་མཁན་དེ་ཚོ་ལ་ཁྱོད་རང་ཚོ་གིས་བཀག་སྡོམ་བྱེད་དགོས་ཀྱི་རེད་བ། བཀག་སྡོམ་བྱེད་ས་གི་ལམ་ཁ་ཅི་ཡང་མ་སྤྲད་ནས། ཨ་ནི་པེ་ཤག་རག་གི་ཡོད་ས་རེད། རྒྱ་མི་ལ་དགོས་ཡ་བྱེད་ཀྱི་འདུག་རྐྱང་རྐྱང་བཤད་པ་ཡིན་ན། དེ་ཨམ་ཅོག་རྣ་བ་མ་འགྲོ་ཡ་སྐད་ཆ་རེད་ད། ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་ཡོད་ཚར་བའི་རྗེས་ལ། རྐུབ་བཀྱག་སྒང་ལ་ཁྱོད་རང་ཚོ་ལ་སྤོབས་པ་དང་གདེང་ཚོད་ཡོད་པའི་གི་སྒང་ནས་ཁྱོད་རང་ཚོ་གི་ལས་འགུལ་ག་རེ་སྤེལ་ཐུབ་ཀྱི་འདུག་སྤེལ་དགོས་ཀྱི་ཡོད་རེད་མ་གཏོགས། དེ་མ་སྤེལ་བ་བྱས་རྟག་པར་རེ་ཞིག་དེ་འདྲའི་རྐྱང་རྐྱང་བཤད་པ་ཡིན་ན། སང་ཉིན་གནངས་ཉིན་ང་ཚོ་དཀའ་ངལ་འཕྲད་སོང་། དངོས་གནས་སྤྱི་ཚོགས་ལ་ཡག་ག་ཅིག་ཡོང་ཡ་ཆེད་དུ་བཤད་པ་ཡིན་ན་ཡང་བཤད་ཡ་ལ་ཁ་གྲག་མ་ཕོད་ཡ། ད་ལྟ་བར་དུ་འདས་པའི་རིང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་མ་ལགས་ཀྱིས། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་སྤུ་གུ་553་བརླགས་པ་རེད། ཨ་ནི་ཁ་གྲག་ཡ་ཅི་ཡང་མི་འདུག་གང་ག་ལྐུགས་པ་རེད་ཚར་ཤག་ལབ་ནས་ལབ་དགོས་རྒྱུ་མཚན་དེ་ཐུག་གི་ཡོད་རེད་བ། ག་རེ་ལབ་ན། དྲང་པོ་དྲང་བཞག་སྒང་ལ་བཤད་པ་ཡིན་ན་སྒྲིག་འཛུགས་ལ་མཛུབ་གུ་བཙུགས་དགོས་དགོས་ཁེལ་གྱི་རེད་བ། སུ་གས་ཚུགས་ཐུབ་ཀྱི་ཡོད་མ་རེད། འདི་དྲ་རྒྱ་སྒང་ལ་བཤད་མཁན་ལ་ད་ཁ་ཚ་ནས་ཆོག་ཅི་ཡོང་བསམ་གྱི་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལ་གནས་སྟངས་བུད་མེད་བཙན་གཡེམ་འདྲ་བོ་ཅིག་དང་། བུ་མོ་ལ་ཨ་ནི་ལས་ཀ་ལས་ས་ལ་ལུས་འབྲེལ་བྱེད་དགོས་ཀྱི་འདུག་ད་སྐད་ཆ་དེ་འདྲའི་འདྲ་བོ་ཅིག་ལ་སླེབས། བུ་མོ་ལ་འབར་རྙོག་རྒྱག་གི་འདུག་ལབ་ཡ་དང་། ཨ་མ་དང་བུ་མོ་གང་ག་ངོ་ཚ་པོ་བཟོ་གི་འདུག་བཙན་གཡེམ་བྱེད་ཀྱི་འདུག་ལབ་ས་ལ་སླེབས་དུས་སྒང་ལ་ཚང་མ་གིས་དགའ་རྟགས་བྱེད་རྒྱུག་སྐུལ་བྱེད་ཀྱི་ཡོད་རེད། ག་རེ་ལབ་ན། ང་ཡང་བཤད་མ་ཐུབ་ན་ཡང་གཞན་པ་ཅིག་གིས་བཤད་རོགས་བྱེད་ཀྱི་འདུག་ཨ་བསམ་ནས་བཤད་ཀྱི་ཡོད་རེད། ད་འདི་བཤད་རྒྱུ་འདི་ལ་ཁོ་ཚོ་གིས་དགའ་རྟགས་དང་མིག་བཏང་ནས་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་ཡོད་རེད་མ་གཏོགས། དེ་ལས་ལྷག་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ལབ་ན་ང་ཚོ་གི་སྤུ་གུ་དེ་ཚོ་ལ་ག་རེ་ལབ་དགོས་རེད། འགུལ་སྐྱོད་རྒྱབ་མ་ཐུབ་ཡ་ཅིག་ཁྱོད་རང་ཚོ་གི་རྐང་བཙུགས་ནས་སྒང་ལ་བཟོ་གི་འདུག་ཨ། དེ་བྱས་ནས་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། དམིགས་བསལ་གྱི་ད་རེས་འོས་བསྡུ་གི་སྐབས་ལ་ཡག་པོ་ཅི་ཡང་མ་བྱུང་བ་དེ་ཚང་མས་ཀྱི་ཧ་གོ་གི་ཡོད་རེད། ཧ་གོ་བཞིན་དུ་ཁྱོད་རང་ཚོ་དེ་འདྲའི་ཚ་ཁ་ཚིག་གི་ཤོར་ནས་དམ་འབུལ་ཕུལ་ནས་ལམ་སང་ལམ་སང་འགོ་བཙུགས་ཡ་དེ་ཚོ་ཡག་རྟགས་མ་རེད་བ། འོས་བསྡུ་ལྷན་ཁང་གི་ནོར་འཁྲུལ་ཕྱིན་སོང་ལབ་ཀྱི་ཡོད་རེད། འོས་བསྡུ་ལྷན་ཁང་གི་ནོར་འཁྲུལ་ཕྱིན་པ་དེ་སྒང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནོར་འཁྲུལ་ཅིག་བྱས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ནོར་འཁྲུལ་བྱས་པ་ལ་ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་ནས་བྱས་ནས་སྤྱི་འཐུས་45་གང་ག་དམ་འབུལ་ཕུལ་ནས་ནོར་འཁྲུལ་ཅིག་བྱེད་ཀྱི་ཡོད་རེད། དེ་ཡག་པོ་ག་བ་ནས་བསྡད་ཀྱི་འདུག་ད་མཛུབ་གུ་བཙུགས་ས་མེད་པ་ག་བ་འདུག་ལབ་ད། ཁྱེད་རང་ཚོ་ཚང་མ་ནག་ཉེས་རེད་ད། ཁྱེད་རང་ཚོ་ཚང་མ་ལ་ངོས་ལེན་མེད། དངོས་གནས། ངོ་ཚ་གི་ཡོད་སྐོར་ད། དེ་འདྲས་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། ཡང་མེད་ན་ཁ་དང་ཁ་སྤུ་དབྱེ་བ་ཅན་སྤྲད་རོགས་གྱིས། ང་ཚོ་དྲ་རྒྱ་ནང་ལོགས་ལ་བཤད་མཁན་དེ་ཚོ་གང་ག་གཅིག་པ་རེད་དམ་མ་རེད་པས་ལབ་ནས། དངོས་ཡོད་ན་ཚ་དེ་ག་འདི་རེད། ད་ལྟ་དེ། སྙན་ཞུ་ཅིག་བརྒྱབ། སྡུག་ཅག་ཅིག་བྱུང་སོང་ལབ་ཀྱི་འདུག་ན། དེ་སྙན་ཞུ་དེ་ལ་ལམ་སང་ལམ་སང་དཔྱད་པ་བྱེད་དེ། དཔྱད་པ་བྱེད་མེད་པ་བཟོས། རི་ཀུ་ཨེ་སི་ཅིག་སླེབས་ཀྱི་འདུག་ཨིན་ཕོར་མེ་ཤན་ཅིག་སླེབས་ཀྱི་འདུག་ལབ་ན་དེ་ལ་ཡག་བྱས་ནས། གཙང་མ་བཟོ་དགོས་ཀྱི་འདུག་ན་བཟོ་དགོས་ཡ་རེད། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་ལབ་རྒྱུ་དེ་ས་2022་ནས་ལབ་པ་རེད། སྐབས་གཅིག་གང་ཚ་རྫོགས་པར་ད་ཡ་བྱེད་མཁན་རག་ཡོད་མ་རེད། ད་དེ་འདྲའི་བྱས་ནས་བཞག་པ་ཡིན་ན་ཨ་ནི་ག་ར་ང་ཚོ་གི་ཁ་བཙུམ་འགྲོ་གི་རེད། ང་ཚོ་ཁ་བཙུམ་ན་ཡག་པོ་རེད་བསམ་གྱི་འདུག་བས། ང་ཚོ་བོད་མི་མང་ཁ་བཙུམ་པ་ཡིན་ན། ང་རང་ཚོ་གི་སྒྲིག་འཛུགས་ཡོད་དམ་མེད་ཁྱད་པར་ཅི་ཡང་འགྲོ་གི་ཡོད་མ་རེད་ད། ཧ་གོ་སོང་ན། ཁ་ཤས་ཀྱིས་ལབ་གི་ཡོད་རེད་དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་འཁོར་གྱི་ཁོ་རང་མ་རེད། མ་འཁོར་ནའི་ལྕགས་སྤྲེལ་ལག་དེ་ཏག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 ་སྤྲད་ཀྱི་ཡོད། ཧ་གོ་སོང་ཨ། བོད་པའི་གི་གནས་སྟངས་གང་ག་མགོ་ཚོས་ཀྱི་ཡོད། སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཧ་གོ་སོང་ཨ། སྒྲིག་འཛུགས་ལ་ཁ་གཏད་བཅག་མཁན་དེ་ཚོ་ལ་ཁ་གཏད་བཅག་གི་ཡོད། ད་དུང་ཡིན་ན་ཡང་། སྤྱི་ཚོགས་ནང་ལ་ཡོང་གི་མི་འདུག་ལབ་པ་ཡིན་ན། ག་བ་ག་ས་ལ་གྲབས་ཆ་དོན་འགྲོ་དགོས་ངེས་དེ་མེད། དེ་ཧ་གོ་དགོས་རེད། དེ་ག་ཚོད་བྱས་ནས་ཡང་ད་འདོད་ཡིན་ནས་ཡང་ང་ཚོ་ད་འདི་ས་ལམ་པ་ར་ལ་ད་དྲ་རྒྱ་སྒང་ལ་བཤད་མཁན་གང་ག་གཅིག་པ་བཟོས་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་དེ་ཨབ་སོ་མ་འདུག་བ་དེ་ཁྱོད་རང་ཚོ་གི་འགན་ཆགས་ཀྱི་ཡོད་རེད་མ་གཏོགས། ངོ་ཚ་པོ་ཁྱོད་རང་ཚོ་གི་བཟོ་བར་རྟག་པར་རེ་ཞིག་ཁ་ལ་རྒྱ་མིས་ལབ་པ་ཙམ་ལ་ཁྱོད་རང་ཚོ་ཡག་པོ་ཆགས་ཡ་དེ་ཡོད་མ་རེད་ད། ང་ད་རིང་གི་ཉིན་མོ་ལ་ར། དགྲ་རྒྱ་མི་ལ་ཁ་བཙག་དགོས་ཡ་གི་ཨ་ན་ཞར་གོ་ཞིག་མེད། ང་རང་ཚོ་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དབུ་མའི་ལམ་གྱི་ལྟ་བ་སྒང་ནས་བལྟས་པ་ཡིན་ན་མ་ནམ་མཁའ་གི་འོག་ལ་ཡོད་པའི་བྱ་བྱིའུ་འབུ་ཡན་ཆད་ང་རང་ཚོ་ཕ་རྒྱུ་མ་རྒྱུ་བྱེད་མ་མྱོང་ཡོད་མ་མྱོང་པ་མེད་ལབ་དུས་སྒང་ལ་ང་དགྲ་རྒྱ་མི་ལ་ཡིན་ནའི་སྙིང་རྗེ་གི་ཡུན་ལྟ་གི་ཡོད། ཧ་གོ་སོང་ཨ། ད་རིང་ཉིན་མོ་ལ་ང་ལ་དཀའ་ངལ་སྤྲད་ཀྱི་འདུག་ལབ་ན་དགྲ་རྒྱ་མི་གིས་སྤྲད་ཀྱི་མི་འདུག་ད། ང་རང་ཚོ་ནང་ལོགས་ལ་ང་རང་ཚོ་བོད་པས་གིས་སྤྲད་ཀྱི་འདུག་དེ་ཁྱོད་རང་ཚོ་བདག་པོ་རྒྱག་ཐུབ་ཀྱི་ཡོད་དམ་མེད་དེ་སྐད་ཆ་ཡིན། ཧ་གོ་སོང་ཨ། རྟག་པར་རེ་ཞིག་དགྲ་རྒྱ་མི་དགྲ་རྒྱ་མི་ལབ་ནས་རྒྱ་མི་གིས་བཏང་གི་ཡོད་ས་རེད། རྒྱ་མི་གིས་རྐུབ་གཡོག་བྱེད་ཀྱི་ཡོད་ས་རེད། དེ་སྐད་ཆ་དེ་ཚོ་ཨམ་ཅོག་ལ་འགྲོ་གི་མི་འདུག་ད། ག་ལབ་ན་ད་རིང་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ཀྱི་ཨབ་སེན་དེ་དང་པོ་བསྡུ་རོགས་གྱིས། འདི་བསྡུ་ཐུབ་འོང་ནས་ཨ་ནི་ང་ཚོ་གང་ག་ཁ་གཅིག་གྲགས་བྱས་ནས་ཕ་རྒྱ་མི་ལ་ཁ་གཏད་གཅོག་པ་ཡིན་ན་ཡིན་ད་ཡིན། རྒྱ་མིའི་སྒོར་ཉབ་ཀི་ཁོ་ར་ཡོད་མ་རེད། ང་རང་ཚོ་ནང་ལོགས་ཀྱི་དེ་ཨབ་སེན་བསྡུ་གི་ཡོད་མ་རེད། ང་རང་ཚོ་ནང་ལོགས་ལ་བཤད་བསྡད་མཁན་དེ་ཚོ་གང་ག་རྒྱ་མི་གིས་བྱེད་ཀྱི་ཡོད་རེད་ལབ་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་མ་རེད་དོ་ལབ་ནས་ངས་དེ་ཅིག་ལབ་ཡ་ཡིན། དངོས་གནས། ཁྱེད་རང་ཚོ་གི་སྤྱོད་པ་བྱེད་སྟངས་དེ་ཚོ་ལྟ། ཁྱེད་རང་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་ལྟ་སྟངས་རེ་རེ་གཉིས་གཉིས་ལ་མགོ་སྐྲང་གི་འདུག་མགོ་ན་གི་འདུག་དངོས་གནས་ད་ཀླད་པ་གང་ག་ཟུག་རྒྱག་གི་འདུག་ཧ་ལས་པ་རེད་ད། ཧ་ལས་པ། ཁྱེད་རང་ཚོ་ཁ་ཅིག་ལབ་གི་ཡོད་རེད། འགྲོ་སོང་རག་གི་ཡོད་ས་རེད་ལབ་གི་ཡོད་རེད། རག་གི་ཡོད་ཀྱི་རེད་བ། རག་གི་འདུག་ན་རག་གི་འདུག་ལབ་ནས་ཁྱེད་རང་ཚོ་རྩད་གཅོད་བཏང་ག་ཅིག་བཏང་ཐུབ་ཀྱི་ཡོད་མ་རེད། ཕྱི་རྒྱལ་ཁབ་ཀྱི་མི་ལ་ཨ་ནི་མི་ལེན་དང་མི་ལེན་སློང་མ་བརྒྱབ་ནས་སླེབས་ཀྱི་ཡོད་རེད། དེ་མི་ལེན་དང་མི་ལེན་ག་པར་འགྲོ་གི་ཡོད་རེད་ཨ། ཚང་མ་གིས་ནི་ཁང་པ་བཙོང་གི་ཡོད་ས་མ་རེད། ཚང་མ་གིས་ནི་གཞིས་ཆགས་བཙོང་གི་ཡོད་ས་མ་རེད། སློབ་གྲྭ་ནང་འགྲོ་དགོས་ལབ་ན་སྤུ་གུ་ནི་སྐྱེ་གི་ཡོད་མ་རེད། དེ་འདི་ཚོ་དེ་བ་ལ་བེད་སྤྱོད་བཏང་ནས་ང་རང་ཚོ་ནང་ལོགས་ཀྱི་སྤྱི་ཚོགས་ནང་ལོགས་ལ་མི་འདི་ཚོ་ལྷ་ཏག་ཏག་བཟོ་ཡ་རེད་མ་གཏོགས་བོད་ཡིག་ག་ཚོད་སྦྱངས་ནས་འགྲིག་གི་ཡོད་མ་རེད། སྒོར་གཞས་ག་ཚོད་འཁྲབ་ནས་འགྲིག་གི་ཡོད་མ་རེད། བོད་ཡིག་མཁས་པ་རྐྱང་རྐྱང་རེད། ཚང་མ་གཅིག་ལས་གཅིག་ང་དག་ཆ་ཡག་ག་ཡོད། ཁྱོད་རང་དག་ཆ་ནོར་ཤག་ལབ་མཁན་རྐྱང་རྐྱང་རེད། ཡིན་ནའི་དག་ཆ་ནོར་ཡོད་ནའི་ག་རེ་བྱེད་དགོས་རེད། རྩ་དོན་གྱི་དོན་དག་ལ་ཡིན་ན་རེད། བོད་པའི་གི་ནང་ཆོས་སྒང་ལ་ཡིན་ན་རེད། རིག་པ་གཡུག་མཁན་མི་འདུག་བ། ད་རིག་པ་གཡུག་མཁན་ཁ་ཤས་ཅིག་གིས་གཡུག་གི་ཡོད་རེད་དེ། ཁོ་རང་ཚོ་གིས་བཤད་ཡ་དེ་ང་ཚོ་ལ་འདི་འདྲས་བྱས་ན་ལབ་གི་ཡོད་རེད་དེ། ང་ཚོ་འདི་འདྲས་བྱས་པ་ལ་སྡིངས་ཆ་ག་པར་སྤྲད་ཀྱི་ཡོད། སྡིངས་ཆ་ག་པར་བཟོས་ཡོད། ད་ང་གཅིག་དེ་ནས་མེད་དམ་ལ་བཏགས་ནས་པད་ཁོ་ར་ཡོ་རོབ་དང་གང་ག་སྐོར་ར་བརྒྱབ་ནས་ག་བ་ག་ས་ལ་ཁྲིམས་ཐོག་གཏུགས་ཤག་འགྲོ་སོང་ཕར་བཏང་ཤག་ཡོད་ད། དེ་འདྲའི་གང་ག་བྱས་ཚར་ནས་ད་འདོད་ཡིན་ནའི་ང་ཚོ་ཨ་འདྲས་ཟུར་ལ་པེ་ཤག་རག་གི་ཡོད་ས་རེད་འདྲ་བོ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་ཚང་མ་གཅིག་པ་འདྲ་བོ་མ་བཟོ་རོགས་གྱིས། ཧ་གོ་གི་རེད་ད། ཁྱེད་རང་ཨ་ཅག་སྒྲོལ་མ་ཚེ་རིང་ལགས་རེད་ལབ་ནས། ནམ་ཞག་རྒྱུན་དུ་ནས་དཔེ་དགའ་པོ་ཡོད། ཁྱེད་རང་གི་སྐད་ཆ་བཤད་སྟངས་དེ་ཚོ་ཧ་ལས་པ་དགའ་པོ་ཡོད། ཡིན་ན་ཡང་། ད་རིང་སྒྲིག་འཛུགས་སྒང་ལ་བབས་དུས་སྒང་ལ་ངས། ཚོགས་གཙོ་ལགས་ཀྱི་སྐད་ཆ་སྒང་ལ་ལན་འདེབས་ཀྱི་བརྒྱུད་ནས་ངས་ཚང་མར་གོ་བ་བླུག་གི་ཡོད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡང་བླུག་གི་ཡོད། སྤྱི་འཐུས་45ལ་ཡང་བླུག་གི་ཡོད། ཁྱེད་རང་ཚོ་གི་ཚོགས་གཙོ་དང་ཚོགས་གཞོན་ལ་ཡང་བླུག་གི་ཡོད། མདང་དགོང་ད་རིང་ཨེ་འདྲས་བྱས་ཏེ་ངས་འདི་ཚོ་ལ་ཡང་བླུག་གི་ཡོད། ངོ་ཚ་ཡི་ཡོད་ཞེས་ཨ་ལ་ནི། ད་ལྟ་ཡིན་ནའི་མི་མང་ལ་འོས་བླུག་ཡག་གི་གོ་སྐབས་དེ་རག་ཡོད་མ་རེད། གོ་སྐབས་དེ་འཕྲོག་ཡོད་རེད། དམངས་གཙོ་ཡང་དག་པ་ཆགས་ཡོད་མ་རེད། ཁྱོད་རང་ཚོ་ཁ་ཤས་ཅིག་གིས་ཚ་ག་ཚིག་གི་ཤོར་ནས་ཕ་གི་ལ་དམ་འབུལ་ཕུལ་གི་ཡོད་རེད། དམ་འབུལ་ཕུལ་བའི་ནང་ལ་སྤྱོད་པ་ག་འདྲས་སྟོན་གི་འདུག་དེ་ཚོ་གང་ག་ཡག་པོ་རྩ་བ་ཉིད་མ་རེད་ད། ངས་དེ་ནས་མ་ལབ་ཡ་དེ་མི་གཅིག་གཉིས་ལབ་གི་མེད་ད། ངས་ཆ་ཚང་ལབ་གི་ཡོད། དེ་ཡུ་ཊུབ་པར་བྱང་བ་བྱུང་ངས་དེ་གཏོར་མ་གཏམ་ཚོགས་ལུང་རྟོགས་ནས་ངན་པ་ལགས་སོ་ངན་པ་ལགས་སྤྲད་བསོད་ནམས་ཨ་ནུ་དང་བསོད་ནམས་ཀྲོ་རོན་ཀྲོ་ཁྱོད་རང་ཚོ་ལ་ལབ་གི་ཡོད་ད། ཁྱོད་རང་ཚོ་ཕོ་ཁྱོ་ག་ཡིན་ན། ཁྲིམས་ཐོག་གཏུགས། ཧ་གོ་སོང་ཨ། རྟག་པར་རེ་ཞིག་སྤྱི་ཚོགས་དྲ་རྒྱ་སྒང་ལ་བརྙས་བཙལ་མ་བསྡད། ཨ་ནི་ཧ་གོ་ཡ་ཅིག་ག་རེ་ལབ་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་འདི། བོད་པ་ལ་ཞེན་ཁོག་ཡོད། བོད་ནང་ལོགས་ལ་གཞིས་ལུས་མི་མང་ལ་ཞེན་ཁོག་ཡོད། གཞིས་ལུས་མི་མང་གི་སྐུ་ཚབ་ཡིན། ཨ་ནི་དེ་ནས་མ་ང་རང་ཚོ་བོད་རྩ་དོན་ལ་ཞེ་པོ་ཅིག་དགའ་པོ་ཡོད་ལབ་མཁན་དེ་ཚོ་ཁ་སྐམ་པོ་རྐྱང་རྐྱང་རེད་ཁྱེད་རང་ཚོ། ཁྱེད་རང་ཚོ་གི་སྤྱི་ཚོགས་དྲ་རྒྱ་སྒང་ལ་སྡོད་ནས་དངོས་གནས་རྒྱག་དགོས་ཡ་གི་སྙན་ཞུ་དེ་རྒྱག་མ་ཐུབ་ནས་དེ་ཚོ་གཏོར་མ་གཏམ་ཚོགས་ལུང་རྟོགས་ལ་བལྟས་ནས་དབུ་སྤྲད་ནས་ཁོ་ཚོ་གི་བི་ཌི་ཡོ་ལ་བིའུ་སི་དེ་ཚོ་སྤྲད་དགོས་ཡ་མི་འདུག་བ། ལྟ་ག་འགྲོ་མཁན་ཁྱོད་རང་ཚོ་རང་རེད་བ། ལྟ་ལྟ་ནས། རྐང་བཙུགས་ནས་ང་ཚོ་སྤྱི་ཚོགས་ལ་ཉག་དང་ཉུང་མ་སྤྲད་མཁན་དེ་ཁྱོད་རང་ཚོ་བིའུ་ཝར་སི་དེ་ཚོ་རང་རེད་ད། ཧ་གོ་གི་ཡོད་ན། དེ་བིའུ་ཝར་སི་དེ་ཚོ་གང་ག་ཁ་བཤད་ཡ་ལ་ག་རེ་བཤད་གི་རེད། མཆན་རྒྱག་ཡ་ལ་ག་རེ་རྒྱག་གི་རེད། བོད་པའི་སྤྱི་ཚོགས་ལ་ཞེ་པོ་ཞེན་ཁོག་ཡོད་བ། དྲང་པོ་ལ་རྒྱབ་སྐྱོར་ཡོད་བ། བོད་མི་རིགས་ལ་ཤ་ཚ་ཡོད་བ། བོད་རྩ་དོན་ལ་ཞེ་པོ་ཞེན་ཁོག་ཡོད་བ་རྐྱང་རྐྱང་བཤད་གི་རེད། བྱེད་སྟངས་དེ། གོ་བརྡ་མ་འཕྲོད་རྐང་བཙུགས་ནས་གཅིག་གིས་དཀྲུག་ཤིང་རྒྱག་གི་འདུག་ལབ་ན་དཀྲུག་ཤིང་རྒྱུག་སྐུལ་བྱས། དཀྲུག་ཤིང་ལ་བལྟས་ནས་བིའུ་སི་ ཕབ་ནས་སྤྲད་ཡ་དེ་ཚོ་གང་ག་ལས་ཀ་ཁྱོད་རང་ཚོ་གི་རེད། འདས་པའི་ལོ་ལྔ་འདི་ནང་ལ་མ་བལྟ་མ་ཕྱི་ག་ཚོད་ལབ་ཡིན། ངས་སྒྲིག་འཛུགས་ཀྱི་ངོས་ནས་བཤད་ཡིན། ཁྱེད་རང་ཚོ་ག་ཚོད་ཀྱི་གོ་གི་ཡོད། ཁྱོད་རང་ཚོ་སུ་དང་སུ་ཡིན་ན་ཡིན། རྡོ་སྐལ་ཡིན་ན་ཡིན། ཉན་པ་ལགས་སུ་ཉན་པ་ལགས་སྤྲད་ཡིན་ན་ཡིན། ཆུ་བཞི་སྒང་དྲུག་ཡིན་ན་ཡིན། ཐབས་ལམ་གང་ག་སྟོན་སྤྲད་ཡོད། གོ་ན་ཁེ་བཟང་བྱེད། མ་གོ་ན་སྡུག་གྱོང་རེད། རྙེད་རྩ་མ་ཡོང་། ཧ་གོ་སོང་ཨ། ཁྱོད་རང་ཚོ་གི་རྙོག་དྲ་ནང་ལོགས་ལ་ང་དང་ང་འདྲ་བོ་དེ་ཚོ་དྲུད་ཡོང་ཆོག་གི་མེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་བོད་པ་རེད་ལབ་ན་ང་བོད་པ་མེད་ལབ་ཡིན། ཧ་གོ་སོང་ཨ། ང་བོད་པ་མེད་ལབ་ཡིན། ཁྱོད་རང་ཚོ་གི་སྤྱོད་པ་བྱེད་སྟངས་མདོག་ངན་དྲགས་ནས། ཧ་གོ་སོང་ཨ། གཞན་མེད་ན་ཁྱོད་རང་ཚོ་བོད་པ་མ་རེད། ཁྱོད་རང་ཚོ་མི་གི་ཉ་ལི་རྐྱང་རྐྱང་རེད། མདང་དགོང་ད་རིང་འདི་བ་ལ། ང་ལ་གཞོན་ནུ་གི་སྒང་ནས་སྤུ་གུ་ཁ་ཤས་ཅིག་གིས་འབྲེལ་བ་བྱས་ནས་ང་ལ་ལབ་ཀྱི་འདུག་ཨ་ཅག་ང་ཚོ་གི་ད་རིང་ཉ་ལི་སྒྲོལ་དཀར་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་འོས་མ་བླུག་ལབ་ནས་ལབ་ཡིན། ཚང་མ་ལ་རྐང་བཙུགས་ནས་མངགས་ཡིན། འོ་ཐུགས་རྗེ་ཆེ། ངས་ལབ་ཡིན། ཡིན་ནའི་ཁོ་ཚོ་གིས་ཧ་གོ་དགོས་དེ་ག་རེ་ལབ་པ་ཡིན་ན། ཁྱེད་རང་ཚོ་གིས་ཉ་ལི་སྒྲོལ་དཀར་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་འོས་སྤྲད་མེད་ལབ་དེ་ཐུགས་རྗེ་ཆེ་རེད། ཡིན་ན་ཡང་། དགའ་མི་དགའ་མདོག་གི་ངང་ནས་འོས་སྤྲད་མེད་ལབ་དེ་མ་རེད་ད། ད་དེ་ཧོབ་ཕུ་ལོར་བསོད་ནམས་རྡོ་རྗེ་དང་མི་ལ་རང་བཙན་དང་ཁོ་ཚོ་གི་སྐད་ཆ་བཤད་སྟངས་དེ་ལ་ལྟ་ན། མ་སྤྲད་མ་སྤྲད་ལབ་དུས་རྒྱུ་མཚན་ཅི་ཡང་མ་དྲངས་ནས་འདྲ་ལབ་ཀྱི་འདུག་བ། དེ་འདྲའི་ལབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགའ་མི་དགའ་མདོག་གི་སྒང་ལ་ཕྱོགས་ཞེན་སྒང་ལ་རིལ་འགྲོ་གི་རེད། དེ་འདྲའི་མ་ལབ་པ་བྱས་ང་ཚོ་སྒྲིག་འཛུགས་ཀྱི་སྒང་ནས་ཏག་ཏག་བསྡད་ཡོད་མ་རེད། ད་ལྟ་ཌོག་ཊར་ཏཱ་ར་ལགས་ཀྱིས་འགྲེལ་བཤད་རྒྱག་པ་དེ་ཏག་ཏག་བསྡད་ཡོད་རེད། སྒྲིག་འཛུགས་ཀྱི་སྒང་ནས་ཏག་ཏག་བསྡད་མེད་དུས་སྒང་ལ་དེ་འདྲའི་འདྲ་བོ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཡང་གི་འདུག་མི་གཞན་པའི་གི་སྤུ་གུ་ཡང་བཅུག་གི་འདུག་ད་ག་ནང་བཞིན་གྱི་ང་ཚོ་རྩ་དོན་ལ་ཕན་ཐོགས་ལས་གནོད་མང་ང་བཀྱག་གི་འདུག་ལབ་ནས་དེ་འདྲའི་བྱས་ནས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། འགྲེལ་བཤད་ནན་པོ་རྒྱག་དགོས་ཀྱི་ཡོད་རེད། ང་ཚོ་གི་འགྲིག་མ་སོང་ལབ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་བོད་པའི་བུ་མོ་ལ་བཙན་གཡེམ་བྱས། བོད་པའི་བུ་མོ་ལ་ལག་པ་འཐམ་བྱས་ནས་གྲྭ་པ་གི་གྲྭ་ཆས་ཅིག་གྱོན་བྱས་ནས་བླ་མ་གྲྭ་པ་ཞབས་འདྲེན་ཞུ། གྲོས་ཚོགས་ནང་གི་རྐུབ་བཀྱག་སྒང་ལ་ཞབས་འདྲེན་ཞུ། དེ་འདྲས་བྱས་ནས་ཁྲིམས་བཟོ་མཁན་ཅིག་ཡིན་ལབ་ནས་ཁྲིམས་དང་སྒྲིག་གཞི་ཁོ་རང་གིས་གཏོར་བྱས་ནས་འགྲོ་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ངས་འོ་འདི་བྱས་ནས་ཁོ་ལ་འོས་མ་བླུག་ལབ་ཀྱི་ཡོད་རེད། ད་ག་ནང་བཞིན་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ཡིན་ན་དེ་འདྲའི་འདྲ་བོ་མི་གཅིག་ལ་གཙང་མ་བཟོ་གི་ཡོད་རེད། སོ་སོ་རྐུབ་བཀྱག་དེ་སྐྱབས་ཡ་ཆེད་དུ། མོ་རང་འཇོན་གྱི་ཡོད་མ་རེད། མོ་ལ་རྒྱབ་དང་མདུན་བྱས་ནས་རྟག་པར་ཡེ་ཤེས་ཕུན་ཚོགས་ཀྱིས་ལག་པ་ཟིན་ནས་ཁྲིད་ནས་བསླབ་ཀྱི་ཡོད་ཡིན་ཙང་མོ་ལ་ཁོ་དགོས་ཀྱི་ཡོད་ཡིན་ཙང་མོ་གིས་ཁོ་གཙང་མ་བཟོ་གི་ཡོད་རེད། དེ་འདྲའི་བྱས་ནས་ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གཅིག་གིས་གཅིག་ལ་རྒྱབ་རྩ་རིལ་ནས་ཨ་ནི་གཅིག་གིས་གཅིག་ལ་གཙང་མ་བཟོས་ནས་བསྡད་ཀྱི་ཡོད་ན་ང་ཚོ་བོད་པའི་སྤྱི་ཚོགས་དེ་དེ་འདྲའི་གི་བཙོག་པ་ཡོད། ཁྱོད་རང་ཚོ་གཅིག་པུ་གཙང་མ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་གཅིག་པོ་གིས་ལས་ཤོག་བྱེད་ཤོག་དཔལ་འབྱོར་འགྲོ་སོང་བཏང་ཤོག་ཧ་གོ་སོང་ཨ། མི་མང་ལ་ཞལ་འདེབས་སློང་དགོས་ཡ་ཡོད་མ་རེད། མི་མང་ལ་ལྕགས་སྤྲེལ་ལ་དེ་སྡུག་གི་རེད་ལབ་དགོས་ཡ་ཡོད་མ་རེད། མི་མང་སྙིང་རྗེ། ཁོ་རང་ཚོ་ལྟོ་གོས་བཟོ་ཡ་དོན་ལ་སོ་སོ་རང་མགོ་ཐོན་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་གནང་བ་འདི་ལ་བཀའ་དྲིན་རྗེས་དྲན་བྱེད་ཐུབ་ཡ་བར་དུ་བྱས་བྱས་ནས་སོ་སོ་ལྟོ་གོས་བཟོ་འགྲོ་གི་ཡོད་རེད། འགྲོ་བཅུག་གམ་སི་གམ། དེ་བ་ལས་ལག་པ་འབར་ཉོ་བརྒྱབ་ནས་ལྕགས་སྤྲེལ་ལ་དེ་ཕུལ་ཡ་དེ་ཞེ་པོ་གལ་ཆེན་པོ་རེད། གཉིས་གཉིས་ལྐོག་ལྐོག་གསུམ་གསུམ་ལབ། ཨ་ནི་ལབ་ནས་ཡི་གེ་ཅིག་བཏང་ནས་སྙན་ཞུ་ཅིག་སྒྲིག་འཛུགས་དེ་བརྟན་པོ་ཆགས་ཡ་ཆེད་དུ་སྒྲིག་འཛུགས་དེ་སྲ་བརྟན་ཆགས་ཡ་ཆེད་དུ་ལབ་ནས་ཡི་གེ་ཅིག་སྙན་ཞུ་ཅིག་བརྒྱབ་སོང་ན་སྙན་ཞུ་དེ་ཡིག་འཁྱམ་རེད་ལབ་གོ། ཧ་ལས་པ་ཚབས་ཆེན་པོ་རེད་བ་ཁྱེད་རང་ཚོ། མི་མང་གི་འོས་དེ་དགོས་བ། ཡིན་ན་ཡང་མི་མང་གི་དངོས་གནས་དཀའ་ངལ་འདི་ཚོ་བཤད་པ་ཡིན་ན་ཉན་མི་དགོས་བ། ཧ་ལས་པ་རེད་བ། ཚབས་ཆེན་པོ་རེད་ད། དཔེ་ཚབས་ཆེན་པོ་རེད་དངོས་གནས། ང་བསམ་བློ་ད་ཅི་བཏང་ཡིན། ཨ་ཙི། སེམས་པ་སྐྱོ་བ་ལ། དང་པོ་ད་རིང་འདི་འདྲ་ཆགས་ཀྱི་ཡོད་རེད། ང་ཚོ་སྒྲིག་འཛུགས་ལ་རྒྱབ་སྐྱོར་བྱས་ནས་བྱེད་ལོ་ཡ་ཆགས་མི་འདུག་ག་ལབ་ན་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོད་རེད་ལབ་ཀྱི་འདུག་དཀའ་ངལ་མང་པོ་ཅིག་གིས་བཤད་ཡོང་གི་འདུག་དེ་དཀའ་ངལ་བདག་པོ་རྒྱག་ནི་རྒྱག་མི་འདུག་དངོས་གནས་རེད་ནི་རེད་འདུག་ལབ་ཡ་ཅོ། སྒྲིག་འཛུགས་ལ་དགག་པ་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་ཡ་ལས་ངོ་ཚ་མཁན་འདྲ་བོ་བྱེད་ཨ། ད་སྒྲིག་འཛུགས་ལ་ང་ཚོ་གི་མཛུབ་གུ་བཙུགས་པ་ཡིན་ན། ཁྱེད་རང་ཚོ་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ལས་བྱེད་རེད་ལབ་ནས་ཨ་ནི་ང་ཚོ་སྡུག་པོ་ཆགས་བྱས་ཁྱོད་རང་ཚོ་དེ་དཀར་པོ་དཀར་རྐྱང་ཡིན་རྒྱུ་རེད་བཟོ་གི་འདུག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་ལས་པ་ཚབས་ཆེན་པོ་རེད་ད་ཁྱོད་རང་ཚོ། སྐྱབས་མགོན་རིན་པོ་ཆེ་མིང་ནག་པོ་བཟོ་གི་འདུག་ལབ་ན་ཁྱོད་རང་ཚོ་བཟོ་གི་འདུག་ཧ་གོ་སོང་ཨ། གཞན་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་རྒྱབ་ཐུབ་ཐུབ་བར་དུ་རྒྱབ་ཡོད་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་རྒྱབ་པའི་གི་རིང་ནང་ལོགས་ལ་དངོས་གནས་དཀའ་ལས་ག་འདྲས་ཅིག་བྱུང་ཡོད་ན་ང་ཚོར་ཐུབ་ཀྱི་འདུག་ཧ་གོ་གི་འདུག་ཁྱེད་རང་ཚོ་འདི་འདྲས་ཚོར་གྱི་འདུག་ཨེ། ལབ་ཡས་གོ་ལ་དབུས་གཙང་དང་དབུས་གཙང་ལབ་ནས་དབུས་གཙང་གི་ཞེ་པོ་ཅིག་བྱེད་ཀྱི་ཡོད་པ་ནང་བཞིན་བཤད་ཀྱི་འདུག་ཡ་ང་ཚོ་ཁམས་པ་རོ་དེ་ཚོ་གི་ཕན་ཐོགས་མ་སོང་། ཁྱེད་རང་ཚོ་དབུས་གཙང་དེ་ཚོ་གི་ཡག་པོ་བྱས་ཤིག་ད། ད་རིང་གི་འོས་བསྡུའི་ནང་ལོགས་ལ་ཁྱེད་རང་ཚོ་ག་ཚོད་འཚང་ཁ་རྒྱག་ཡིན་པས། ག་ཚོད་འཕག་འཚག་རྒྱག་ཡིན་པས། ད་ལྟ་ཡིན་ནའི་དེ། མགོན་པོ་དོན་གྲུབ་ལབ་ཡ་དེ་དབུས་གཙང་གི་འོས་བསྡུའི་ནང་ལོགས་ལ་སླེབས་ཆོག་གི་ཡོད་མ་རེད་པ། ག་བ་དབུས་འོས་བསྡུ་ལས་ཁང་གི་ག་བ། ཁོས་ཇ་ཚང་ཞེ་པོ་ཅིག་རྒྱག་གི་ཡིན། སྒྲིག་འཛུགས་ནན་པོ་ཞེ་པོ་ཅིག་བྱེད་ཀྱི་ཡིན་ལབ་སོང་། ག་པར་བྱས་སོང་། ང་ཚོ་གི་ལབ་ཡག་དེ། མདོ་སྟོད་མདོ་སྨད་དབུས་གཙང་གི་ང་ཚོ་ཞེན་ཁོག་འཁྱེར་གི་ཡོད་མ་རེད། ད་ང་ཚོ་བཤད་ཡག་དེ་སུ་རྩ་ནས་ནོར་གི་འདུག་ན་དེ་ནས་མ། དམ་བཅའ་དམ་བཅའ་ཡིན་ན་རེད། དབང་ཆ་ཡིན་ན་རེད། འཕྲོག་རོགས་བྱེད། ལབ་གི་ཡོད་རེད། དང་པོ་ད་རིང་མི་མང་ལབ་གི་འདུག་བ། ད་རིང་འོས་བསྡུ་ལྷན་ཁང་གི་ཧ་ལས་པའི་ནོར་ཡོད་རེད། ཁོ་ཚོ་དགོངས་པ་ཞུ་ཐུབ་ན་ཡག་པོ་འདུག་ལབ་ནི། དགོངས་པ་ཞུ་དགོས་ཀྱི་ཡོད་རེད་ད། དེ་ཁྲིམས་ཐོག་སྒང་ནས་གང་མགྱོགས་མགྱོགས་ཁྲིམས་ཐོག་དེ་བཅད་ཐུབ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་རྒྱུ་མ་རིང་པོ་རྫོགས་ཡ་ཅི་ཡང་མེད་མགྱོགས་ས། ངས་སྔས་མ་ཨ་ཏོ་མགོན་པོ་གི་སྒང་ལ་སི་ཌི་ཀེ་སེཊ་གི་སྒང་ལ་ཁྱོད་རང་ཚོ་ཇུ་རི་སི་ཌིག་ཤན་བབས་ཀྱི་མི་འདུག་ལབ་རེད། བུད་མེད་བཙན་གཡེམ་སྒང་ལ་ཇུ་རི་སི་ཌིག་ཤན་བབས་ཀྱི་མི་འདུག་ལབ་རེད། ད་རིང་འོས་བསྡུ་སྒང་ལ་ཁྲིམས་ཐོག་ལ་གཏུག་ཡོང་དུས་སྒང་ལ། ཁ་རྩ་ལག་མ་རྩ་ལག་རྩ་ལག་མ་རྩ་ལག་བྱེད་ཀྱི་ཡོད་རེད། ཁ་སང་ནི་ང་ལ་དེ་པཱ་ལགས་རྒན་པ་དེ་ཚོ་གིས་ང་ནི་ཁ་ཤས་ཅིག་གིས་ལབ་སོང་། ཁྱེད་རང་གིས་ཁྲིམས་ཐོག་དེ་ག་རེ་བྱས་སོང་ས། ཁྱོད་དཀའ་ལས་ཞེ་པོ་རྒྱག་སྟེ་ཁྲིམས་ཀྱིས་ཡ་བྱེད་ཀྱི་འདུག་ཨེ་ས། ཡ་བྱེད་ཀྱི་མ་རེད་ས། དེ་ལས་ཡ་ད་ཅིག་ངོ་ཚ་ཞབས་འདྲེན་ཅིག་ཕབ་ཨ་ནི་བཞག་བཞག་ན་ཡག་ཤོས་རེད་ས། ད་ང་ཚོ་གི་སྤྱི་ཚོགས་དེ་འདི་འདྲའི་འུ་ཐུག་པོ་ཆགས་ཚར་བ། ཞབས་འདྲེན་ཕར་ཞུ་ཚུར་ཞུ། हम सब नंगा फिर भी चंगा དེ་ག་རང་རེད་འདུག་བ། དེ་མ་རེད་བ། སོ་ལུ་ཤན་འདི་མ་རེད་བ། As a ག་ལབ་དགོས་རེད། literate person མིན་ཏེ། སློབ་སྦྱོང་ཡོད་མཁན་ཅིག་ཡིན། ཡོན་ཏན་ཡོད་མཁན་ཅིག་ཡིན། རྐུབ་བཀྱག་སྒང་ལ་བསྡད་མཁན་ཅིག་ཡིན་ལབ་དགོས་རེད། ཡིན་ནའི་སོ་ལུ་ཤན་འདི་འདྲ་རེད་པས། བསམ་བློ་ཡག་པོ་ཞིག་བཏང་ད། ཁྱོད་ཚོ་གི་རྐུབ་བཀྱག་སྒང་ནས་ང་ཚོ་མི་མང་ལ་མར་ཅིག་སྡུག་ཅག་ཅིག་ལབ། རྒྱ་མི་གིས་ཅིག་སྤྲད་ཀྱི་ཡོད་ས་རེད་འདྲ་བོ་ལབ། ང་ཚོ་མི་མང་གིས་ཡར་སྒང་ལ་བལྟས་ནས་ཁོང་ཚོ་རྒྱ་མི་གི་ཅིག་ཡིན་ས་རེད་ལབ་ནས། ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་འདུག་པས། དེ་ཀམ་སེ་ཀམ་ཁྲིམས་ཐོག་གཏུག་གི་འདུག་ན་ཁྲིམས་ཐོག་གི་ཡི་གེ་དེ་བདག་པོ་བརྒྱབ་ནས་མར་ཤོག་ང་ཚོ་ཁྲིམས་ཐོག་བྱེད་དགོས་ཤོག་ལབ་ནས་ག་རེ་ཡིན་པ་དེ་ཡིན་པ་མིན་པ་དེ་མིན་པ་གསལ་བཤད་བཏང་ན་ག་རེ་གནོད་ཀྱི་འདུག་ཁྱེད་ཚོ་ལ། དེ་འདྲའི་ཡན་ཆད་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟའི་རྐུབ་བཀྱག་སྒང་ནས་བསྡད་ནས་ཡང་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་མར་སྒང་ལ་བཤད་པ་ཡིན་ན། ཁྱི་གི་མ་རེད་ད། ང་ཚོ་ཨ་ཕ་ཨ་མ་ཡི་ཁྱི་རེད། སྙིང་རྗེ། སྙིང་རྗེ་ལབ་ཀྱི་ཡོད་ངས། ཧ་གོ་སོང་ཨ། ང་ཚོ་ཁྲིམས་ཀྱི་ཁྱི་གི་མ་རེད་ད། ནམ་ཡང་ཁྲིད་ཀྱི་མ་རེད། མ་འོངས་པ་སྤུ་གུ་དེ་ཚོ་ལ་ལམ་ཁ་བཟོ་དགོས་ཀྱི་ཡོད། ཟམ་པ་བཙུགས་དགོས་ཀྱི་ཡོད། མ་འོངས་པ་སྤུ་གུ་དེ་ཚོ་རབ་དང་རིམ་པ་སླེབས་དགོས་ཀྱི་རེད་མ་གཏོགས་ཁྱོད་རང་ཚོ་ལོ་100་200་དེ་སྒང་ལ་བསྡད་ཀྱི་མ་རེད་ད་ལབ་ནས་བཤད་བསྡད་མཁན་ཅིག་ཡིན། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ང་ཚོ་དྲང་པོ་དྲང་བཞག་སྒང་ལ་ཐུག་དུས་སྒང་ལ་སུ་དང་སུ་ཡིན་ནའི་གདོང་པ་སྒང་ལ་མཛུབ་གུ་བཙུགས་ནས་བཤད་ཀྱི་ཡིན། ཧ་གོ་སོང་ཨ། ཁྱེད་རང་ཚོ་མི་གི་ག་ལབ་དགོས་རེད། མི་ལ་གདོང་ལེན་བྱེད་མི་དགོས་པ། གནས་སྟངས་སྒང་ལ་གདོང་ལེན་བྱེད་མི་དགོས་པ། ལྕགས་ཀྱི་པགས་པ་ནང་བཞིན་ཅིག་གྱོན་ནས་ཨ་ནི་གང་བྱུང་མང་བྱུང་ཁྱོད་རང་ཚོ་གང་འདོད་འདོད་འདྲ་བོ་ཅིག་བྱས་བྱས། ང་རང་ཚོ་གི་སྤུ་གུ་དེ་ཚོ་ནི་མི་ཡོད་ནའི་མེད་མདོག་མདོག་ད་རིང་གི་ཁྱོད་རང་ཚོ་དམ་འབུལ་ཕུལ་སྟངས་འདི་བལྟས་པ་ཡིན་ན། ང་རང་ཚོ་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་འགྲོ་སོང་མང་པོ་ཅིག་བཏང་ནས་དེ་ག་ཚོད་ཆུ་ཤོག་འགྲོ་རེད་མ་གཏོགས། ང་ཚོ་བོད་མི་མང་ཡོད་འདྲ་བོ་བསམ་བསམ་སྐོར་བྱས་མ་སོང་ཨ། ཁྱོད་རང་ཚོ་གི་དམ་འབུལ་ཕུལ་འགྲོ་སྟངས་དེ་ལ་བལྟས་པ་ཡིན་ན། ཁྲིམས་ཐོག་སྒང་ལ། ཁྲིམས་ཞིབ་ག་རེ་ཟ། ཁྲིམས་ཐོག་སྒང་ལ་ཁྲིམས་འདི་ག་ཚོད་མང་པོ་སླེབས་བསྡད་ཡོད་རེད། ཁྲིམས་ཐོག་ཐག་བཅད་ཡོད་མ་རེད། བོད་མི་མང་ལ་ག་ལབ་དགོས་རེད། དམངས་གཙོ་ཡང་དག་པ་གི་སྒང་ནས་འདྲ་མཉམ་བྱུང་ཡོད་མ་རེད། ང་ལ་འདྲ་མཉམ་བྱུང་ཡོད་མ་རེད། ཌོག་ཊར་ཏཱ་ར་ལ་འདྲ་མཉམ་བྱུང་ཡོད་མ་རེད། འདི་དང་དེ་འདྲ་བོ་མི་མང་པོ་ཅིག་ལ་འདྲ་མཉམ་བྱུང་ཡོད་མ་རེད། དགོན་སྡེ་ཁག་ནས་འདྲ་མཉམ་བྱུང་ཡོད་མ་རེད། ཆོས་བརྒྱུད་ཀྱི་རྙིང་མ་དང་བཀའ་བརྒྱུད་དང་ས་སྐྱ་གི་སྒང་ནས་འདྲ་མཉམ་བྱུང་ཡོད་མ་རེད། འདི་ཆ་ཚང་ཡིན་ཚར་བའི་རྗེས་ལ་ད་ལྟ་ཡིན་ནའི་ཁྱོད་རང་ཚོ་དམ་འབུལ་ཕུལ་ནས་མགྱོགས་པོ་མགྱོགས་པོ་འདི་འདྲས་བྱེད་དགོས་ཡ་དེ། ཁྱོད་རང་ཚོ་གིས་ང་ཚོ་ལ་མི་གི་གྲངས་ལ་བརྩིས་ཡོད་མ་རེད་ད། ཁྱོད་ཚོ་ང་ཚོ་ལ་ཚུར་བརྩི་གི་མེད་ན་ང་ཚོ་སྐྱག་པ་ཁྱོད་རང་ཚོ་ལ་བརྩི་གི་རེད་ལབ་ཅོ། སྐྱག་པ་གྲངས་ལ་བཞག་གི་མ་རེད་ཁྱོད་ཚོ་ལ། ཧ་གོ་སོང་ཨ། ཁྱེད་རང་ཚོ་འདི་གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་སྒང་ལ་བསྡད་ནས། སྤྱི་འཐུས་ཡིན་ན་ཡིན། ཚོགས་གཙོ་ཡིན་ན་ཡིན། ཚོགས་གཞོན་ཡིན་ན་ཡིན། ཁྱེད་རང་ཚོ་སྲིད་སྐྱོང་ཡིན་ན་ཡིན། བཀའ་བློན་ཡིན་ན་ཡིན། སྐྱག་པ་ཨ་ན་ཞར་ཀུ་ཅིག་ང་ཚོ་བརྩི་གི་མ་རེད། ཧ་གོ་སོང་ཨ། ད་ག་རང་ཡིན། དེ་ནས་ངས་འདི་ལབ་ནས་ངས་ཁྱོད་རང་ཚོ་ལ་ངོ་ཚ་པོ་པ་པ་སྐད་ཆ་གཅིག་པོ་མེད་ད། ད་འདོད་ཡིན་ནའི་གོ་རྒྱུ་ཡིན་ད། ང་མུ་མཐུད་ནས་ཁྲིམས་ཐོག་གཏུག་གི་ཡོད། ཁྱོད་རང་ཚོ་ལེན་མ་ཐུབ་ན་ཁྱོད་རང་ཚོ་ངོ་ཚ་གི་རེད། རྒྱལ་རབས་ནང་བཀོད་ཀྱི་རེད་ད། ངས་ཁྲིམས་ཐོག་མུ་མཐུད་གཏུག་གི་ཡོད་ཟེར་ནས། ཧ་གོ་སོང་ཨ། མར་ཁ་བཏགས་ནས་བཤད་ཡ་ངན་ལ་སོ་སོ་གི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་འདི་ལྟ་མ་གཏོགས་རྟག་པར་རེ་ཞིག་ཕར་མཛུབ་གུ་བཙུགས་ཚུར་མཛུབ་གུ་བཙུགས་ཡ་ལ་རྐྱང་རྐྱང་བཙུགས་ཡ་དེ་ང་ཚོ་འགྲིག་སོང་ད། མང་དྲགས་སོང་ལབ་ནས། དང་པོ་ད་རེས་ཨ་ཀྲུག་ཚེ་བརྟན་ལ་ཡང་ངེད་ཀྱིས་ལན་རྒྱག་ནས་ལབ་ཡོད། ཁྱོད་རང་ཡིན་ནའི་རྐུབ་བཀྱག་ཆག་སྐྱོ་ཅིག་རེད། འདི་གང་བསྡད་ཆོག་ཡོད་མ་རེད་ད། ཁོ་རེ་མ་བསྡད་ལབ་ནས་ལབ་ཡིན། གོ་ན་ཡག་ཤོས་རེད། མ་གོ་ན་ད་ག་རང་རེད། ད་འདོད། དང་པོ་ནང་ལོགས་ལ། མཐོང་སོང་ཨ། ཨ་ཀྲུག་ཚེ་བརྟན་གྱི་སྐད་དེ་མར་ཉུང་རུ་འགྲོ་འདུག་ཨ། ད་ཕག་ཚང་ལོ་ཡ་དེ། སྙིང་མེད་ཀྱི་སྤྱི་འཐུས་བསྟན་འཛིན་འཇམ་དཔལ་ལབ་མཁན་དེ་རེད་འདུག་ཨ། ངོ་ཚ་ཡ་ཡོད་སྐོར་ད་མི་ཁྱོད་ཧ་གོ་སོང་ཨ། ཁྱོད་རང་ན་བཟའ་དམར་མོ་ཅིག་གྱོན་པ་ཙམ་ལ་ང་ཚོ་ཁྱོད་རང་ཚོ་ལ་ཆེ་མཐོང་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་ན་བཟའ་དམར་མོ་གྱོན་ནས་ན་བཟའ་དམར་མོ་ལ་ཆེ་མཐོང་བྱེད་སྤྲད་ཐུབ་ཀྱི་མི་འདུག་ན། ང་ཚོ་ཆེ་མཐོང་སྤྲད་དགོས་ཡ་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ངོ་ཚ་ཡ་ཡོད་ཤག་ཁྱོད་རང་། ཧ་གོ་སོང་ཨ། སྙིང་མེད་ཀྱི་སྤྱི་འཐུས་ལབ་ཀྱི་ཡོད་རེད། ཁྱོད་རང་སྙིང་མ་རང་སྙིང་མ་ནང་ལོགས་རང་ལ་ངོས་འཛིན་གྱི་མེད་ན་ ཁྱོད་ག་རེ་གི་སྙིང་མེད་སྤྱི་འཐུས་ལབ་ཅིག་གོ་ཡ་ཡོད་རེད་ད། ཧ་གོ་སོང་ཨ། འོ་དེ་གོ་ཐུབ་པ་ཅིག་ཁྱེད་རང་ཚོ་མི་གཅིག་དང་གཉིས་ལ་མ་ལྟ། ངས་ཆ་ཚང་ལ་ངས་དེ་ནས་མར་ལན་འདེབས་སྤྲད་ཀྱི་ཡོད། ངོ་ཚ་ཡ་ཡོད་ཤག་ང་ཚོ་སྤུ་གུ་དེ་ཚོ་གི་ག་རེ་སྦྱང་གི་རེད་ལབ་ནི། ཁྱེད་རང་ཚོ་ལ་ཡོན་ཏན་མི་འདུག་བསམ་བློ་བཏང་ཐུབ་ཀྱི་མི་འདུག་རྣམ་དཔྱོད་མི་འདུག་ལབ་ནི། ཧ་གོ་སོང་ཨ། དེ་འདྲའི་བྱེད་སྟངས་རེད་པས། སྤྱི་ཚོགས་ནང་ལོགས་ལ་འོས་ཀྱི་སྒང་ལ་ཐག་ཆོད་ཐུབ་ཡོད་མ་རེད། ཁྱོད་རང་ཚོ་དམ་འབུལ་ཕུལ་ནས་སྔས་སྔས་ལ་རྒྱུག་འགྲོ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་བ་ལ་ཐུག་གི་ཡོད་རེད། ངོ་ཚ་རྒྱུ་མེད་མཁན་རེད་བ། དེ་ཇག་པ་རང་རྒྱག་རྒྱུ་རེད་ད། ཧ་གོ་གི་ཡོད་ན་ཇག་པ་རྒྱག་རྒྱུ་རེད། ཁྱེད་སྐུ་ཅིག་མ་རེད། ད་ག་རང་ལས་ཐུགས་རྗེ་གནང་།